ད་དེ་ལ་ཡང་ད་བོད་གངས་ཅན་ལྗོངས་ལ་ཡང་ཐོག་མར་རྗེ་ཆོས་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་རིང་ལ། ཆོས་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་རིང་ལ་སངས་རྒྱས་ཀྱི་བསྟན་པའི་དབུ་བརྙེས། དེ་ནས་ཆོས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ། དེ་ནས་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་ད་དེ་འདྲ་བྱུང་ཡོད་པ་རེད། སྐབས་དེ་དུས་ས་ནས་ཨ་ནི་རབ་ཏུ་བྱུང་བའི་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་བོད་ལ་རབ་ཏུ་བྱུང་བའི་སྡེ་ཐོག་མར་བཙུགས། ད་དེ་ལ་ཡང་ང་ཚོ་ཅིག་རབ་ཏུ་བྱུང་བའི་སྡེ་ཐོག་མར་བཙུགས་ཏེ་དེ་ལ་སད་མི་བདུན་ཟེར་དུ་བྱུང་བ་རེད། ད་དེ་ལ་ཡང་ལོ་རྒྱུས་སྨྲ་བ་ཚོས་ཀྱི་སད་མི་བདུན་མ་རེད། མི་དྲུག་རེད་ཟེར་རོ། མི་དྲུག་དང་མི་བདུན་དང་ད་དེ་འདྲའི་དེ་ཅིག་གྲངས་ཀ་མི་མཐུན་པ་ཡོང་བསྡད་ཡོད་རེད། གང་ལྟར་ཡང་ག་རེ་ཞུ་རེད་དེ། སྐབས་དེ་དུས་ས་ནས་ཡོངས་གྲགས་ལ་ད་སྐབས་དེ་དུས་ས་ནས་རབ་བྱུང་ཕོ་མོའི་སྡེ་གཉིས་ཀ་ཚུགས་པ་རེད། དེ་དུས་ས་ནས་ངས་འདུག་ཚོད་དཔག་བྱས་པ་ཡིན་ན་ཏན་ཏན་རབ་བྱུང་ཕོ་ཡི་སྡེ་ལ་ཡང་དེ་ནས་སོ་སོ་ཐར་པའི་གི་སྡོམ་པ་མཐའ་དག་བསྩལ་བ་ནང་བཞིན་གྱི་རབ་བྱུང་མོ་ཡི་སྡེ་ལ་ཡང་སོ་སོ་ཐར་པའི་གི་སྡོམ་པ་མཐའ་དག་བསྩལ་ཡོད་ཀྱི་རེད་བསམ་པ་རེད། དེ་འདྲས་ཀྱི་ཡིད་ཆེས་བྱེད་ཀྱི་ཡོད། 那么在我们雪域西藏呢，以前的我们的藏地的国王桑坚固开始呢，我们的佛教信仰就开始了。之后呢，我们赤松多吉的国王呢，也是一个在佛教，也是藏传佛教非常兴盛的一个期间。那就是说，那时候也有一些出家的出家身份。那总而言之呢，就是说那时候出家的男众也好，女众也好，相信都是有别解脱戒的。我相信他们应该都有受那个别解脱戒。 དེ་ནས་བསྟན་པ་ཕྱི་དར་ཟེར་བ་རེད། རྒྱལ་པོ་གླང་དར་མའི་གི་ད་བསྟན་པ་བསྣུབས་ཟེར་བ་མ་རེད་པས། ད་གང་ལྟར་དེ་འདྲས་ཀྱི་བསྟན་པའི་གི་བསྟན་པ་ལ་ཡ་ཅིག་གང་ལྟར་བར་ཆད་ཆེན་པོ་རུ་བྱུང་བྱས་དེའི་རྗེས་ལ་ཡ་ད་བསྟན་པའི་མེ་རོ་སྨད་ནས་གསོས་ཟེར་ན་འདྲ། ད་གཙོ་བོ་དམ་ཆོས་འདུལ་བའི་བསྟན་པ་དེ་བླ་ཆེན་དགོངས་པ་རབ་གསལ། ད་དེ་ཚོའི་ཐུགས་རྗེ་བཀའ་དྲིན་བརྟེན་ནས་བསྟན་པའི་མེ་རོ་སྨད་ནས་གསོས་ནས་ད་གང་ལྟར་བསྟན་པ་ཕྱི་དར་ཟེར་བྱུང་བ་རེད། བསྟན་པ་ཕྱི་དར་གྱི་སྐབས་སུ་ཡིན་ན་ཡང་ཏན་ཏན་ཅིག་བུད་མེད་རབ་ཏུ་བྱུང་བའི་ཁ་དྲོ་ལོ་རྒྱུས་ས་གདུང་རབས་འདི་ཚོའི་ནང་ལོགས་ལ་ཡང་ད་ས་སྐྱའི་གི་གདུང་རྒྱུད་ཀྱི་སྲས་མོ་དེ་འདྲས་རབ་ཏུ་བྱུང་། དགེ་སློང་མའི་སྡོམ་པ་ཕོག་བྱས་ཙང་སྐབས་དེ་དུས་སྐབས་འདི་ཡན་ཆོད་ནས་དགེ་སློང་མའི་སྡོམ་པ་ག་ས་འབོག་ཤོག་ཨ་སོ་ཟེར། དེ་བ་ལོ་རྒྱུས་ནང་ལོགས་ས་སྐྱའི་གདུང་རབས་རེད། རྒྱ་བོད་ཡིག་ཚང་རེད། ད་དེ་ཚོའི་ནང་ལོགས་ལ་ཡ་གསལ་པོ་ཡོད་བསྡད་པ་ཞིག་རེད། ད་ག་ནང་བཞིན་དེ་ལ་དེ་ལོ་ཙཱ་བ་རིན་ཆེན་བཟང་པོའི་གི་ལྕམ་སྲིང་ཟེར་མ་སྲིང་མོ། དེ་འདྲས་ཅིག་དགེ་སློང་མ་སྡོམ་པ་སྒྲུབ་པའི་ལོ་རྒྱུས་ལ་འདིར་ཞུ་ཡ་བསྡད་པ་ཡིན་པ་རེད། བྱས་ཙང་སྐབས་དེ་དུས་ས་ནས་ད་ག་ནས་སྐབས་དེའི་སྐབས་དུ་བ་ཕལ་ཆེར་དགེ་སློང་མའི་སྡོམ་པ་འབོག་ཆོག་ད་རྒྱུན་མ་ཉམས་པ་ཡོད་པའམ་ཡང་ན་དགེ་སློང་མའི་སྡོམ་པ་གནང་བའི་སྲོལ་ཡོད་པ་འདི་ཅིག་ཡིན་ས་རེད། 那后期呢，就是藏地的皇帝有叫做弄达嘛的时候呢，也是我们藏传佛教的是比较衰退跟衰落的一个时期。那后来呢，也是在慢慢后期当中呢，我们的藏传佛教也开始有点去兴盛了。那在很多的历史当中，我们也可以看到，就是说，在后期的一个就是佛教奉养的时候呢，在萨迦的祖系当中有这样记载，说萨迦的，就是萨迦班智达的祖系里面也有他一些比丘尼也是有出家的。那相信从这一点我们可以看到说，那个时候其实比丘尼戒还是存在的。后来呢， Excuse me, it was not a sister, it was a daughter. Daughter is a kind of the 哦，萨迦祖系的一些就是萨迦祖系的一些女儿，不是妹妹。然后呢，她也是有受那个比丘尼戒的。那后期呢，我们也可以大家都知道的，有一个叫翻译家，叫做仁钦桑布的。那她姐姐也是曾经也是有出家，然后并且也是有比丘尼戒的。那从这一点上，我们可以看到，就是说，其实在那个时间呢，比丘尼戒是比较完整的，也相信那个时候是比丘尼还是那时候存在的。 དེ་ནས་བོད་ཆོས་རྒྱལ་གྱི་གདུང་རྒྱུད། ད་མངའ་རིས་ཀྱི་སྐབས་དེ་དུས་ས་ནས་མངའ་རིས་ལ་ཡ་དབང་བསྒྱུར་གནང་མཁན་གྱི་ལྷ་བླ་མ་ཡེ་ཤེས་འོད་ཁུ་དབོན། ད་དེ་ཚོའི་གི་བཀའ་བསྟན་རྙིང་པ་ཟེར་ན་བཀའ་ཡིག་རྙིང་པ་དེ་འདྲའི་དེང་སང་ཐོབ་ཀྱི་ཡོད་པ་དེ་ཚོའི་ནང་ལོགས་ལ་ལྟ་དུས་ས་ནས། ཅིག་རྒྱལ་པོའི་གི་ལྕམ་འདྲ་པོ་དང་། ད་ནང་བཞིན་གྱི་རིགས་མཐོན་པོའི་གི་བུ་མོ་དེ་འདྲས། ད་ནང་བཞིན་གྱི་མི་མང་གི་དམངས་ཁྲོད་ཀྱི་ད་བུད་མེད་དེ་འདྲས་དགེ་སློང་མའི་སྡོམ་པ་ཞུ་འདོད་པ་ཡིན་ན་འདི་ཚོའི་སྡོམ་པ་ཞུ་བཅུག་དགོས་རེད་ཟེར་རོ། དེ་འདྲས་ཀྱི་བཀའ་ཡིག་ཡོད་པ། ད་དེ་དེ་འདྲས་ཡང་ང་རང་མཇལ་སོང་། ད་དེ་འདྲས་ཡིན་དུས་ཙང་ནས་གང་ལྟར་ཡང་སྐབས་དེ་དུས་ཙང་ནས་བསྟན་པ་ཕྱི་དར་གྱི་སྟོད། ད་ནང་བཞིན་བསྟན་པ་ཕྱི་དར་གྱི་ད་འགོ་བཙུགས་པ་དང་ད་ནང་བཞིན་གྱི་ད་བསྟན་པ་ཕྱི་དར་བར་བརྒལ་ཙམ་དེ་དུས་ཚོད་ལ་ཡ་ཨ་ནི་ཕལ་ཆེར་ག་རེ་ཞུ་བའི་ཅིག་ཏན་ཏན་ཅིག་རབ་ཏུ་བྱུང་བའི་གི་རབ་བྱུང་མའི་སྡེ་དང་ལྷག་པར་དུ་དགེ་སློང་མའི་སྡེ་མང་པོ་ཡོད་ས་རེད་བསམ་པ་རུ་འདི་འདྲའི་གི་ཚོད་དཔག་བྱེད་ཐུབ་ཡ་རུ་ཐུག་འདུག 所以呢，在讲到藏区的一个法系的传承当中呢，也是有这样的记载的。然后呢，有一个藏地地方，有这个的阿日的地方呢，有一个它的就是阿日的一个主，就是类似于一种，就是怎么说呢，官员呢，要做拉雅嘛一系的，也在这个一个的论点当中有记载，我也可以，你们可以看到了，因为我看到了。在那个当中也记载说，皇帝的妻子，或者是比较是说那个比较高，就是族系比较高的一些人的一些女人呢，女孩呢，就是有出家的那种习俗。那后期的那个弘扬期，也就是弘法期呢，也相信有很多的出家人，一些女众的出家人以及女众的比丘尼。所以从这一点我们可以看到说，那时候的是比丘尼戒是完整的。 ད་དེ་ནས་ཀརྨ་པ་སྐུ་ཕྲེང་བཅུ་པའི་གི་ད་སྐབས་རེད། དེ་དུས་ཙང་དུས་རབས་ག་ཚོད་ཡོད། 16པ་ཟེར་ཡིན་འགྲོ་ར། ད་གང་ཤེས། ཀརྨ་པ་སྐུ་ཕྲེང་བཅུ་པའི་གི་སྐབས་རེད། ད་དེ་ཚེ་དུས་ཚོད་ཕྱི་པོ་རུ་བྱས། དེའི་སྐབས་ལ་ཡང་བྱོན་པའི་གི་གཙོ་བོ་ད་ཞྭ་དམར་སྐུ་ཕྲེང་དྲུག་པ་ཆོས་ཀྱི་དབང་ཕྱུག་གི་དངོས་སློབ་བྱས། ཀརྨ་པ་སྐུ་ཕྲེང་བཅུ་པའི་ཀྱང་སློབ་མར་གྱུར་པ་མཁས་གྲུབ་ཀརྨ་ཆགས་མེད་ཀྱིས། དེ་ནས་ཁོང་གིས་ཇོ་མོ་ཟེར་ན་འདྲ་འདུག་ད་ཇོ་མོ། ཇོ་མོ་ཟེར་ཡ་དེ་ཁམས་སྐད་ལ་བཙུན་མ་དེ་ཚོ་ལ་ཇོ་མོ་ཟེར་བ་ད། ཁམས་པའི་ལུང་པ་ལ་མང་ཆེ་ལ་བཙུན་མ་དེ་ཚོ་ལ་ཇོ་མོ་ཟེར་བ་རེད། ཇོ་མོ་ཟེར་ཡ་དེ་ཞེ་ས། ཞེ་ས་ཆེན་པོ་རུ་ཡིན་པའི་སྐད་ཆ་རེད། སྔོན་མ་དེ་དཔོན་པོ་དེ་ཚོ་ལ་ཇོ་བོ་དང་། དེ་ནས་དཔོན་པོ་དེ་ཚོ་ལྕམ་དང་བཙུན་མོ་དེ་ཚོ་ལ་ཡང་ཇོ་མོ་ཟེར། དེ་ག་རེ་ཟེར་བ་རེད་ཟེར་ན། ད་ཨིན་ཇི་སྐད་ལ་ལོར་ཌི་འདྲ་པོ་ཅིག་ཡོད་རེད་པ། ད་ལོར་ཌི་མགོན་པོ་སྐྱབས་གནས་འདྲ་པོ་ཟེར་རེད། དཔེར་ན་ང་ཚོ་ཇོ་བོ་ཤཱཀྱ་མུ་ནེ་ལྷ་སའི་གཙུག་ལག་ཁང་ལ་བཞུགས་པའི་དེ་ནས་ཇོ་བོ་ཤཱཀྱ་མུ་ནེའི་སྐུ་ལ་ཡང་ང་ཚོ་ཇོ་བོ་ཟེར་ལབ་དགོས་ཡ་དེ་རྒྱུ་མཚན་དེ་ཡང་སྐྱབས་གནས་འདྲ་པོ་མགོན་པོ་འདྲ་པོ། ད་དེ་འདྲ་ཅིག་ཡིན་པ་ཡིན་ཙང་དེ་གི་ཇོ་བོ་ཤཱཀྱ་མུ་ནེ་ཞུ་དགོས་རེད་པ། བྱས་ཙང་ཇོ་མོ་རི་ལ་བཞུགས་མཁན་དེ་ཚོའི་ཆེད་དུ་ཇོ་མོ་རི་མཆོད་ཅིག་མཛད་ཡོད་རེད། ད་དེ་ཇོ་མོ་རི་མཆོད་ཕལ་ཆེར་ག་རེ་ཟེར་ད་ཅིག་ང་ཚོ་རི་མཆོད་ཡོད་པ། ཇོ་མོ་གི་ཆེད་དུ་རི་མཆོད་མཛད་ཡོད། ད་དེ་ཚོའི་མགོ་དུ་བ་ག་རེ་གསུངས་འདུག་ཟེར་ན། དབུས་གཙང་དག་པའི་ཞིང་ཁམས་ན། བྲག་དགོན་ལས་ཀྱང་ཇོ་དགོན་མང་། སྐབས་དེ་དུས་ཙང་ནས་དབུས་གཙང་ལ་ཡ་ གྲྭ་པའི་དགོན་པ་ལས་ཇོ་མོའི་དགོན་པ་མང་ང་ཡོད་རེད། ཇོ་མོའི་དགོན་པ་དེ་ཚོའི་ནང་ལ་ཡོད་པའི་ཇོ་མོ་དེ་ཚོ་ཡིན་ན་ཡང་ད་ཅིག་མཁས་བཙུན་བཟང་གསུམ་ཟེར་བ་རེད། དེ་འདྲའི་འཛོམས་བསྡད་པ་དེ་འདྲ་མང་པོ་ཡོད་རེད་ཟེར། དེ་འདྲས་བྱས་བྱས་གསུངས་ཡོད་རེད། དེ་དུས་སྐབས་དེ་དུས་ས་ནི་ད་དེ་དུས་རབས་ཕྱི་པོ་འདྲ་པོ་ཞིག་རེད། དེ་ཡིན་ནའི་སྐབས་དེ་དུས་དབུས་གཙང་ལ་གྲྭ་པའི་དགོན་པ་ལས་ཇོ་མོའི་དགོན་པ་མང་ང་ཡོད་པ། ཇོ་མོའི་དགོན་པ་དེ་ཚོའི་ནང་ལོགས་ལ་ཡང་ད་གང་ལྟར་ཅིག་ཇོ་མོ་མང་པོ་ཡོད་བསྡད་པ་ཅིག་དང་། མཁས་བཙུན་བཟང་གསུམ་གྱི་ཡོན་ཏན་མངའ་བསྡད་པ་དེ་འདྲ་མང་པོ་ཡོད་བསྡད་པ་དེ་འདྲའི་སྐོར་དངོས་སུ་གསུངས་ཡོད་རེད། དེ་གི་ལོ་རྒྱུས་བཤད་ཡོང་དུས་དེ་ཡང་བཀའ་གདམས་པའི་དགོན་པ་མང་པོ་ཅིག་ཕྱིས་སུ་ཇོ་མོའི་དགོན་པ་ཆགས་སོང་། དེ་ཆགས་པའི་རྒྱུ་མཚན་བཤད་དུས་ཙང་ནས། ལོ་རྒྱུས་ཁ་ཤས་ནས་རྒྱུ་མཚན་བཤད་དུས་ཙང་ནས། སྔོན་མ་སྔོན་མ་བཀའ་གདམས་པའི་དགོན་པ་གཅིག་གི་བཀའ་གདམས་པའི་དགོན་པ་དེ་ཚོ་ལ་ཅིག་མོ་ཁྲིམས་ཟེར་ཡག་དེ་དགོན་པའི་ནང་ལོགས་ལ་ཡ་དེ་བུད་མེད་འགྲོ་མི་ཆོག་པ་དེ་འདྲས་ཀྱི་ཁྲིམས་དེ་འདྲས་བཟོ་དགོས་རེད། ད་མོ་ཁྲིམས་ཟེར། མོ་ཁྲིམས་དང་པོ་ཡོད་དུས་ཙང་ནས་བུད་མེད་མཁའ་འགྲོ་མའི་རིགས་ཅན་ཁ་ཤས་ཅིག་དགོན་པའི་ནང་འགྲོ་མ་བཅུག་རེད། དགོན་པའི་ནང་འགྲོ་མ་བཅུག་ཡིན་དུས་ཙང་མཁའ་འགྲོ་མ་དེ་ཚོ་ཡང་དེ་ཚོ་ག་རེ་ཞུ་ཡ་ཅིག་མཁའ་འགྲོ་མ་དེ་ཚོ་དེ་ཚོ་ཐུགས་ཁྲོས་ནས། དེ་ནས་སྨོན་ལམ་ཅིག་བརྒྱབ་ནས་ཁྱེད་རང་ཚོ་དགོན་པ་ཐམས་ཅད་ང་ཚོས་ཟིན་འགྲོ་བ་ཤོག་སྨོན་ལམ་བརྒྱབ་བཞག་དུས་ཙང་ནས་དེའི་མཐུ་ལ་བརྟེན་ནས་རེད་ཟེར་བ། ད་གང་ལྟར་བཀའ་གདམས་པའི་དགོན་པ་མང་ཆེ་ཇོ་མོའི་དགོན་པ་བཙུན་མའི་དགོན་པ་ཆགས་སོང་། འོ་ད་དེ་འདྲ་ཡིན་དུས་ཙང་དེ་འདྲའི་གི་རྒྱུ་མཚན་མེད་འགྲོ། ད་གང་ལྟར་ཡང་སྐབས་དེ་དུས་ཀརྨ་ཆགས་མེད་དབུས་གཙང་ལ་ཕེབས་པའི་གནས་སྐབས་ལ། གྲྭ་པའི་དགོན་པ་ལས་ཨ་ནི་ཇོ་མོའི་དགོན་པ་མང་ང་ཡོད་པ། ད་དེ་འདྲའི་གི་གནས་ཚུལ་གསུངས་ཡོད་པ་ཡིན་པ་རེད། 所以呢，再讲到就是说第十世法王噶玛巴，那第十世法王噶玛巴的时候，大概也是就是说16世纪的时候，那时候的小毛仁波切，一个叫小毛仁波切的一个叫噶玛昌明，然后呢，就是第六世小毛噶玛巴曲吉翁丘以及噶玛昌明的著作里有记载着说有个鸠摩，其实大家都要知道的是，鸠摩呢，其实在康巴的语言里，鸠摩既算是一种敬词，一种尊敬的称呼，所以呢，就会叫做鸠摩。那再讲到就是说，其实这个鸠摩呢，就是说，譬如说是有一些比较那时候官员啊，或者是比较位置啊、权威比较大的人的那些的妻子啊，都会叫做鸠摩鸠摩什么。然后之后我们也可以从这个一点可以看出说，其实拉萨的那个大昭寺的那个鸠摩夏加门尼也算是一种尊称。OK，所以呢，在这整个这一段讲的原因呢，就是说，其实，在那个昌明仁波切的那个山居法里也有这样的一段，就是说，鸠摩，也就是尼师的一段山居法。那里面记载的就是说，当时呢，那乌藏就是藏区的，在乌藏的地区呢，其实男众的寺院比女众的寺院很多，因为女众的寺院也多，并且在女众的寺院的尼师们的学识跟学习都非常完整，非常好。那所以那时候，也有一个故事说，其实有大家都知道，就是说在以前呢，有噶当巴的寺院里有这样的一个警告，就是说在噶当巴的寺院里不可以去进那个尼师们或者是女众们。所以呢，那时候刚好几个空行门，也就是被拒之于在门外，就不让进。然后当时呢，那些空行母就是发愿说，希望以后你们所有的寺院，也就是说噶当巴的寺院，都变成我们女众的寺院。所以从这一点之后呢，真的是有很多噶当巴的寺院呢，其实后来是真的变成了尼师的寺院、女众的寺院。 བྱས་ཙང་གནས་ཚུལ་ཁ་ཤས་ལོ་རྒྱུས་ཡོངས་གྲགས་ཐོག་ལ་མེད་པ་ཡིན་ན་ཡང་གང་ལྟར་ཡོད་ནི་ཡོད་བསྡད་པ་བྱས་ལོ་རྒྱུས་ཡོངས་གྲགས་ཐོག་ལ་བཞག་མེད་བསྡད་པ། མདོར་ན་འདི་འདྲས་ཀྱི་གནས་ཚུལ་ད་གང་ལྟར་སྔོན་མ་ཡིན་ན་འདི་འདྲས་ཡོད་བསྡད་པ་རེད་ཤག་དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཕྱོགས་གཅིག་ནས་ཅིག་ག་རེ་ཞུ་བསྐལ་པ་སྔ་མོ་བོད་ལ་ཡིན་པ་ཡིན་ན་འདི་འདྲས་ཀྱི་གང་ལྟར་ཅིག་བཙུན་མའི་སྡེ་དང་བཙུན་མའི་སྡེ་དེ་ཚོའི་ནང་ལོགས་ལ་ཡང་ཅིག་ཐོས་བསམ་སློབ་གཉེར་བྱེད་ཡ་ཡོད་པ་དང་ད་ག་ནང་བཞིན་གྱི་ད་སྒོམ་ཉམས་ལེན་བྱས་ནས་གྲུབ་པ་ཐོབ་པའི་གི་རྣལ་འབྱོར་མ་དང་། ད་ག་ནང་བཞིན་གྱི་བཙུན་མ་མང་པོ་དེ་འདྲ་བྱུང་ཡིན་པ་རེད། ཡིན་ནའི་ད་དེ་ལོ་རྒྱུས་ཡོངས་གྲགས་ཐོག་ལ་མེད་དུས་ཙང་ནས་མི་ཚང་མས་ཅིག་དེ་ལ་ཡ་དོ་སྣང་འདྲ་པོ་དང་། དམིགས་བསལ་གྱི་དེ་ག་རེ་རེད། ཡོངས་གྲགས་འདྲ་པོ་ཞིག་ཆགས་ཡོད་མ་རེད། དེ་ཆགས་མེད་པ་ཡིན་ནའི་ཆགས་ཡོད་མིན་ལ་མ་ལྟོས་པ་ད་ག་འདྲ་འདྲ་ཅིག་མང་པོ་ཅིག་བྱུང་མྱོང་ཡོད་པ་དེ་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བཤད། གཞན་མ་གཏོགས་མི་ཁ་ཤས་བསམ་བློའི་ནང་ལོགས་ལ་ཡ། ད་ད་ལྟ་ང་ཚོ་དུས་རབས་21་པ་བྱས། ཨ་ནི་ད་ཅིག་འཛམ་བུ་གླིང་ཕན་ཚུན་ཅིག་ཐག་ཉེ་རུ་ཕྱིན། དེ་ནས་ཅིག་ནུབ་ཕྱོགས་པའི་ཤུགས་རྐྱེན་དེ་ཚོ་དེ་ཡང་ཤར་ཕྱོགས་རྒྱལ་ཁབ་དང་སྤྱི་ཚོགས་ནང་ལོགས་ལ་ཐེབས་ཡོང་དུས་ཙང་ནས་ཨ་ནི་གཞི་ནས་ཅིག་བུད་མེད་དེ་ཚོ་ལ་ཅིག་ག་རེ་ཟེར་ཐོབ་ཐང་ཡིན་ཟེར་རོ་ཅིག་ད་བུད་མེད་ཀྱི་རང་དབང་ཟེར་རོ་དེ་ནི་གཞི་ནས་ཅིག་བྱེད་བསྡད་པ་མ་གཏོགས་སྔོན་མ་ད་ག་རེ་ཟེར། ཨེ་ཤ་ཡའི་ལུང་པ་ལྷག་པར་དུ་བོད་ལ་སོགས་པ་ལ་རྩ་བ་ཉིད་ནས་ཅིག་ག་རེ་ཟེར་བཙུན་མ་དེ་ཚོ་ལ་ཡ་ཐོབ་ཐང་མེད་པའམ་ཡང་ན་དེ་ཚོ་ལ་ཡ་རིན་ཐང་རབ་གང་ཡང་མེད་བསྡད་པའི་བཟོ་འདྲ། དེ་འདྲའི་ཅིག་བསམ་བློ་གཏོང་ཡ་དེ་དེ་ཚོ་ནོར་འཁྲུལ་རུ་ཞིག་མེད་འགྲོ་བསམ་རབ་ཅིག་སྔོན་མ་ནས་འདི་ཡོད་བསྡད་པ་དེ་གསལ་པོ་བཞག་ཡོད། དེ་ཡིན་དུས་ཙང་ནས། ད་ད་རེས་ཀྱི་བཙུན་མའི་དགུན་ཆོས་འདི་རིགས་ཚུགས་ཡག་དེ་སྤྱིར་བཏང་ད་བཙུན་མའི་དགུན་ཆོས་ང་ཚོ་དཔེར་ན་བཙུན་མའི་གི་འཇང་དགུན་ཆོས་ཟེར་ཡག་དེ་ད་ང་ཚུགས་དང་ཚུགས་བཞིན་པ་རེད། དེ་ལ་སོགས་པ་ད་བཙུན་མའི་དགུན་ཆོས་འཇང་དགུན་ཆོས་ཡོད་དང་ཡོད་བཞིན་པ་རེད། དེ་ད་ཡིན་པའི་ནས། ཅིག་བཟང་པོ་དེ་ཉུང་དྲགས་པའི་སྐྱོན་མ་གཏོགས་མང་དྲགས་པའི་སྐྱོན་མེད་པ་ཡིན་དུས་ཙང་ནས་ང་ཚོས་འདི་ལ་ཡིན་ནའང་དེ་ཅིག་ཕ་མ་བདེ་ཆེན་མའི་དགུན་ཆོས་ཟེར་འདི་ཚུགས་པ་རེད། ད་དེ་བཙུགས་པ་དེ་ཡང་སྔར་ཅིག་བོད་གངས་ཅན་ལྗོངས་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བཙུན་མའི་སྡེ་དང་། ཨ་ནི་ད་ནི་བཙུན་མའི་ད་ནང་བཞིན་གྱི་ཐོས་བསམ་སྒོམ་གསུམ་ཉམས་ལེན་གནང་མཁན་གྱི་བཙུན་མ་དང་རྣལ་འབྱོར་མ་སྐད་ཅིག་གྲུབ་པ་བརྙེས་པ་དེ་འདྲ་མང་པོ་བྱུང་ཡོད་པ། ད་དེ་ཚོའི་གི་རྣམ་ཐར་བཟང་པོ་ལ་ཡང་མིག་ལྟོས་ཡར་བལྟས་བྱས་ནས་ང་ཚོས་ཡིན་ན་ཡང་དེ་ནང་བཞིན་ཅིག་བྱེད་དགོས་འདུག་སྔོན་བྱོན་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན་དེ་འདྲ་ཅིག་གི་ཕྱོགས་གཅིག་ནས་གསར་གཏོད་གཅིག་པོ་མ་ཡིན་པ། སྔོན་བྱོན་དམ་པ་རྣམས་ཀྱི་རྣམ་ཐར་ལ་མིག་ལྟོས་ཡར་བལྟས་བྱས་ནས་འགྲོ་ཡག་དེ་འདྲས་ཀྱི་ག་རེ་ཟེར་ཅིག་བསམ་བློ་རུ་བཏང་བྱས་ང་ཚོས་ལས་འཆར་འདི་འདྲས་ཅིག་སྤེལ་ཡོད་པ་དེ་ཡང་ཤེས་དགོས་པ་དེ་གལ་ཆེན་པོ་འདུག་བསམ་གྱི་ཡོད། 总而言之呢，我之前讲了这么多的历史知识记载的一些事情呢，主要的原因是因为可能是那些的历史记载好像不是很普遍的，就是说，可能是在没有，很多地方是可能看不到的原因，所以现在很多人，也是因为这样的原因呢，所以就是可能让人就觉得说很难从这一点上看到的。所以呢，其实呢，是在以前的藏区的一种女众寺院呢，那我们也可以听到很多，就是说有，就是他们的学问，这寺院学问很好，并且呢，女士们也有后期也是有，真的是证悟到了瑜伽士、瑜伽女士，然后也就证悟到了一些空行母等等都有的。但是这些历史呢，好像是没有记载，或者是没有普遍是看不到的原因呢，反而会让我们就是会有一些看不到的。所以那现在呢是21世纪，然后整个世界的人与人之间的距离很接近，然后就是说我们也可以从这种接近的部分当中呢，也可以看到从西方来的一些文化、一些习惯，那开始慢慢地了解了西方这个地区的男女平等的那种概念。那所以就是从这一点上，我们就开始慢慢地了解了所谓的男女平等的一种权利。那以前呢，在亚洲地区呢，也就是说，亚洲地区呢，就是女士的地位是真的是不高的。那现在呢，就是说等等的原因呢，就是现在今天呢，我们这样就举办一个，就是辩经，女众辩经法会。其实呢，就是格鲁派之前也是有办一个叫做 Njang Gunchoe，也就是说女众辩经法会。那所以呢，我们那这次这一届的那个禅摩比丘尼冬季辩经法会也是辩并不是说是没有还是办的，而是说这办的也是我们第一届中刚开始的。所以呢，其实我刚刚讲那么多的原因呢，其实是说，其实在以前呢，藏地也有很多的尼师的成就者，也有很多尼师有瑜伽士或者证悟到了这种的记载或者传记里都可以看到。那我要讲以上的主要的原因是请大家把这个做成是一种榜样，让我们要去努力，去努力的去实际去做是非常重要的。 དེ་ནས་ང་ཚོ་ལ་ཡང་བཤད་སྲོལ་རེ་ཅིག་ཡོད་རེད་དེ། བརྒྱ་ཆ་100་ཙམ་དེ་བདེན་པ་ཞིག་ཡིན་ས་མ་རེད། འདི་སྐད་ཆ་འདི་ཁྱད་མཚར་པོ་ཞིག་འདུག་ད་ཡིན་པས་ནས་ད་དེ་ཕྱོགས་གཅིག་ནས་དེ། འདི་པར་ཆས་ཀྱོག་ཀྱོག་ཆགས་སོང་། པར་ཆས་བཟོ་མཁན་ག་ཡོད། དེ་ནས་གར་ས་དེ། ང་རང་ཚོ་ད་དེ་བསྡུས་གྲྭ་བཏང་པའི་སྐབས་ལ་ཡ། བསྡུས་གྲྭའི་ནང་ལོགས་ལ་ཡ། རིགས་ལམ་ཆུང་ངུའི་ནང་ལོགས་ལ། ཅིག་ཡིན་ལོག་མིན་ལོག་ཟེར་རྩེ་ཡ་རེ་ཞིག་འདུག་བུམ་པ་ཡིན་པ་ལས་ལོག་པ། མ་ཡིན་པ་ལས་ལོག་པ། ཡིན་པ་ལས་ལོག་པ་ཟེར་ཏེ། ད་དེ་གང་རེད་ཟེར་ན། ཕྱྭ་པ་ཆོས་ཀྱི་སེང་གེ་གི་ག་རེ་ཟེར་དེ་བཤད་སྲོལ་རེ་རེད། སྔོན་མ་གསང་ཕུ་ལ་བའི་ཨ་ནི་དང་པོ་ཨ་ནི་དགོན་པ་ནས་ཆགས་བསྡད་པ་རེད། དེ་ནས་ཨ་ནི་དེ་ཚོ་རྩ་ནས་རིག་པ་ཞིབ་ཞིབ་རེད་བྱས་ཙང་། ད་དེ་ལ་ཡང་བའི་དགེ་འདུན་གྱི་སྡེ་རབ་ཏུ་བྱུང་བའི་སྡེ་བཙུགས་དགོས་དུས་ཙང་ཨ་ནི་དེ་ཚོ་རྩ་ནས་ག་རེ་ཟེར་རེད་ད་ཅིག་འགྲོ་ག་རེ་ཟེར་ཕར་འགྲོ་རོགས་བྱེད་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་རྩོད་པ་རྒྱག་ན་གླགས་འཁེལ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེ་ལས་པའི་ཏོག་ཙམ་མགོ་སྐོར་ཡོད་ཨ་སོར་མ་རེད་དེ་ཅིག་དེ་ཚིག་པའི་ཕར་མགོ་སྐོར་ཡོད་ཨ་ཐབས་ཤེས་རེད་ཅིག་དེ་ནས་བུམ་པ་ཡིན་པ་ལས་ལོག་པ་མ་ཡིན་པ་ལས་ལོག་པ་མང་པོ་ཅིག་ཡིན་ལོག་མིན་ལོག་མང་པོ་བཤད་དེ་རེད། དེ་འདྲ་ན་ད་ལྟ་ང་རང་ཚོ་རྩོད་པ་རྒྱག་དུས་ཙང་ནས་རྐང་པ་བརྡབ་ལག་པ་བརྡབ་བྱེད་འདུག་བ། ད་དེ་ཚོ་ཨ་ནི་ཟིལ་གྱིས་གནོན་ཡག་བྱེད། ཨ་ནི་དེ་ཚོ་ཕར་སྐྲག་འགྲོ་ཡག་བྱེད། དེ་རྐང་པ་བརྡབ། ལག་པ་བརྡབ། དེ་འདྲ་བྱས་པ་རེད། ད་དེ་འདྲ་བཤད་སྲོལ་རེ་ཅོར། ད་དེ་ད་བདེན་པ་ཡིན་ས་མ་རེད། རྐང་པ་བརྡབ་ལག་པ་བརྡབ་བྱས་དེ། སྔོན་མ་ནས། རྔོག་ལོ་ཆེན་པོའི་སྐབས་ནས་ང་ཚོ་དེ་བཀའ་གདམས་ཀྱི་ག་རེ་ངོ་བཀའ་གདམས་དེ་ཕ་ཆོས་བུ་ཆོས་ནི་མ་རེད། ད་ག་ད་བཀའ་གདམས་ཕ་ཆོས་བུ་ཆོས་དེ་ནི་ན་མེད་འགྲོ། ཆུ་བཀའ་གདམས་པའི་གི་ག་རེ་ཞུ་རེད། ཇོ་བོ་བཀའ་གདམས་པའི་གི་ཇ་འདྲེན་ཚུལ་ཡིན། བོད་པ་དེ་ཚོ་ཇ་བླུགས་སྟངས་རེད་བ། ཇ་བླུགས་སྟངས་ལ་དཔེ་བྱས་ནས། དེ་ནི་ཇོ་བོ་རྗེ་གི་འབྲོམ་སྟོན་པ་ལ་ད་ཇ། ག་རེ་ཞུ་རེད། ཆོས་དང་མཐུན་པའི་ཇ་བླུགས་སྟངས་སྐོར་ལ་ཡང་བཀའ་འདྲི་གནང་དུས་ཙང་དེ་དུས་འབྲོམ་སྟོན་པས་ཀྱི་ཆོས་དང་མཐུན་པའི་ཇ་བླུགས་སྟངས་དེ་འདི་འདྲ་ཡིན་བྱས་བྱས་ཇོ་བོ་ལ་ཡང་ག་རེ་ཞུ་རེད་མ་ཡང་བཀའ་ལན་ཕུལ། དེའི་གི་ནང་གི་ད་ལུས་ཀྱི་རྣམ་འགྱུར་སྟོན་སྟངས་དེ་ལ་དཔེ་བྱས་ནས་དེ་ནས་ག་རེ་ཞུ་རེད་ད་རྔོག་ལོ་ཙཱ་བའི་གི་དེ་གསང་ཕུ་སྣེའུ་ཐོག་གི་ཆོས་སྡེ་ཐོག་མར་བཏབ་པའི་སྐབས་སུ་དེ་ལ་དཔེ་བྱས་ནས་དེ་ནས་ལུས་ཀྱི་རྣམ་འགྱུར་རྩོད་པ་བྱ་བའི་སྐབས་ལ་ལུས་ཀྱི་རྣམ་འགྱུར་སྟོན་སྟངས་དེ་བཀའ་གདམས་པའི་ཆོས་ཀྱི་ཇ་འདྲེན་ཚུལ་གྱི་རྣམ་འགྱུར་དང་བསྟུན་ནས་བཟོས་པ་ཡིན་ཟེར་དེ་འདྲ་གསུངས་འདུག་བ། ད་ནང་བཞིན་གྱི་ད་ལྟ་གསང་ཕུ་སྣེའུ་ཐོག་དེ་ཐོག་ལ་ཡང་ཅིག་བཙུན་མའི་དགོན་པ་ཆགས་འགྲོ་ཡ་དེ་ཕྱིས་སུ་སྐད་ཆ་ཡིན་ཟེར་མ་དེའི་སྔོན་ལ་བཙུན་མའི་དགོན་པ་ཡོད་པ་ཅིག་དང་། དེ་ལ་ཡང་དེ་ནི་ཅིག་བསྡུས་གྲྭའི་རིག་པ་དང་ཅིག་ཚད་མའི་འགྲོ་སྟངས་དེ་ཚོ་སྔོན་མ་དེ་ཞེ་དྲག་ཞེ་དྲག་ཡོད་པའི་སྐད་ཆ་ཡོད་མ་རེད། ཕྱིས་སུ་རྔོག་ལོ་ཙཱ་བ་ཆེན་པོ་དང་དེའི་གི་དེ་བརྒྱུད་འཛིན་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པ་དེ་ཚོའི་སྐུ་མདུན་སྐུ་དྲིན་ལ་བརྟེན་ནས་དེ་ནི་ཅིག་དབུ་ཚད་སེང་གེ་འགྱིང་ནོན་ཟེར་དབུ་མ་དང་ཚད་མ་ཟུང་དུ་འབྲེལ་ནས་ཅིག་རྩོད་པ་རིགས་ལམ་གཏོང་ཡ་ཡོད་པ་དང་ཅིག་ཐོས་བསམ་བྱ་ཡ་ཡོད་པ་དེ་འདྲས་ཀྱི་ལུགས་སྲོལ་གྱི་རྒྱུན་གཞི་ནས་བཙུགས་པ་རེད་ཟེར་མ་དེའི་སྔོན་ལ་ཅིག་རྩོད་པ་ཞིག་ཡོད་བསྡད་པ་རིགས་ལམ་འགྲོ་སྟངས་ཞིག་ཡོད་བསྡད་པའི་སྐད་ཆ་ཅིག་བཤད་ཡ་ཡོད་མ་རེད། དེ་ཡིན་དུས་ཙ་ནས་དེའི་སྔོན་ལ་ཡང་འདུལ་བ་དང་མཛོད་དེ་ཚོ་ད་ ཨོ་ཙོག་ཙི་ཡོད་ས་རེད་མ་གཏོགས་བོད་ཀྱི་དབུ་མ་དང་ཚད་མ་དེ་ཚོ་ཞེ་དྲག་ཡོད་པའི་སྐད་ཆ་ཡོད་མ་རེད། འདི་ཚོ་ད་ག་མི་ཁ་བདེ་པོ་ཅིག་གིས་ད་ད་ག་ཅིག་ག་རེ་ཞུ་བཤད་བསྡད་པའི་བཟོ་བྱས་ཤག་ད་གང་ལྟར་ཡང་འདི་ཡིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ག་རེ་མཚོན་གྱི་འདུག་ཟེར་ན། ད་བཙུན་མ་དེ་ཚོ་དེ་དུས་ནས་དེ་ཚེ་ག་རེ་ཞུ་ཡ་ཅིག་རིགས་ལམ་ཡོད་པ་རེད་མཚོན་གྱི་མེད་འགྲོ་བསམ། ཅིག་མཚོན་པ་ཡིན། ཅིག་བཟང་ཕྱོགས་ནས་བཤད་པ་ཡིན་དེ་མཚོན་གྱི་མེད་འགྲོ་བསམ། ད་ཡིན་ནའི་དེ་འདྲ་རེ་བཤད་ཡ་རེད། ད་དེ་ཅིག་གད་མོ་སློང་ཡ་སྐད་ཆ་རེ་བཤད་ཤག་ད་ཡིན་ནའི་དེང་སང་ཡང་བཙུན་མ་དེ་ཚོའི་གི་ད་ད་དུང་གད་མོ་ཞིག་བསླངས་པ་ཡིན་ན། དེང་སང་བཙུན་མ་དེ་ཚོའི་གི་ཡང་རྐང་པ་ལག་པ་བརྡབ་དེ་བཙུན་མ་དེ་ཚོའི་དེ་ལྟར་བྱེད་ཀྱི་ཡོད་པས། ད་གྲྭ་པ་ཟིལ་གྱིས་གནོན་ཡག་ཆེད་དུ་ཕ་རྐང་པ་ལག་པ་བརྡབ་ཀྱི་ཡོད་རེད་ཟེར་ན་ད་ཕལ་ཆེར་འགྲིག་གི་མེད་འགྲོ། 那这里有一种说法，我也没办法是说是100%是真的，但也觉得有一点点奇怪。其实，在舍利学当中呢，有就是说，有一个专门是有一个叫恰巴丘吉斯根呢，在三居地震的时候呢，有一些女众的寺院，然后女众的寺院呢，那时候呢想要把这个女众的寺院赶走，然后那时候呢，特别就是在舍利学里就是放了一个叫做，怎么讲呢？就是说宝瓶是也不是，然后又是宝瓶不是也是，就是有这样的一个项目。那这个项目是主要是那时候说，因为想要就是把那种尼师的寺院，就是那个阿尼的寺院要赶走的原因。但是呢，那时候呢，其实，就是再怎么去辩，再怎么去讲道理，还是没有办法把那些尼师是赶走的。那其实在这里也有一种讲法，那我不知道是真还是是假。比如说，大家在辩经的时候会看到，就是说，脚会抬起来，手会就是展开，然后就这种动作，当时也有人说是为了吓唬，就是或者是吓唬那些阿尼而就是做的，但是我觉得好像也是并不一定的。但是呢，很多的那个历史里也有记载着，就是说呢，其实手脚的这些方法，并不一定是只是说要吓倒那些阿尼，而是是在噶当派的一些记载里有到说，曾经阿底峡尊者向竹根帕巴了，竹根帕巴就是要告诉他，就是说应该要怎样去道札的一种方法，就是阿底峡尊者其实之前有跟这个竹根帕巴有这样讲到。那时候呢，其实竹根帕巴有告诉，就是阿底峡尊者，其实道札的方法应该是要用这样，或者是那种手势，好像类似于像是一种道札的方法，就是道札的那种样子。那其实总而言之呢，就是那个时候呢，其实并不，我认为并不决定，并不一定是说那些的样子呢是吓唬到阿尼了，而是应该是当时那个竹根帕巴呀是告诉阿底峡尊者一些噶当派的一些道札的方法。那总而言之呢，我刚刚讲这么多的主要的原因呢，其实是说，其实尼师们也是很不错的，这以前的尼师们其实是真的是很好、很伟大的、很不错的。所以呢，现在呢，在这里我跟大家开个玩笑，就是说，那现在就这样讲吧。我说这次就是这样的一个，这次呢，现在的这些尼师呢，就是用这种的手法，也可以说是要吓唬这些男众的寺院。我就开玩笑，就可以这样跟大家讲。 ད་དེ་ནས་ད་དེ་རིང་འདི་རྟེན་ནི་མི་ལུས་རིན་ཆེན་མཆོག་གསུངས་དུས་ཙང་ནས། རྟེན་མི་ལུས་རིན་ཆེན་བཤད་པ་དེ་ལ་ཡང་དོན་དག་གཙོ་བོ་གཉིས། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་དོན་ཆེ་བ་དང་རྙེད་པར་དཀའ་བ་རྒྱུ་མཚན་ཟེར་ན་འདྲ་འདུག་དོན་རྣམ་པ་གཉིས་ཡོད། 那么今天我们要所讲的就是说， དང་པོ་དེ་དལ་འབྱོར་གྱི་ངོ་བོ་ངོས་བཟུང་བྱས། ད་དེ་ནས་དལ་འབྱོར་རྙེད་པར་དཀའ་བ། དེ་ནས་དལ་འབྱོར་དོན་ཆེ་བ། དེ་ད་ག་ད་དོན་དག་གསུམ་སྒོ་ནས་གསུང་གི་ཡོད་པ་འདྲ། 那今天呢，我们要讲的就是说，名成佛之所依，也就是说，暇满人身难得呢，其实呢，可以分为三部分，就是说，暇满人身难得。然后呢，再讲到就是说，暇满人身难得之后呢，也是说，就是10个暇满人身难得。 དལ་འབྱོར་དོན་ཆེ་བ་དེ་སྔོན་དུ་སོང་། དེའི་རྗེས་ལ་ཡང་རྙེད་པར་དཀའ་བ་གསུང་གི་ཡོད་རེད། ག་རེ་ཟེར་ན། དོན་ཆེ་བ་ལས་རྙེད་པར་དཀའ་བ་བསམ་ཡག་དེ་དཀའ་ལས་ཁག་ཡོད་རེད། 那以前呢，其实在很多的菩提道次第广论里面有讲到，就是说，先会讲到，就是说人生，暇满人生的就是利益，然后再会讲到，就是说暇满人生难得。 ཡིན་ན་ཡང་དྭགས་པོའི་ཐར་རྒྱན་འདིའི་ནང་ལ་ཕལ་ཆེར་དལ་འབྱོར་རྙེད་པར་དཀའ་བ་དེ་སྔོན་དུ་གསུངས། དལ་འབྱོར་དོན་ཆེ་བ་དེ་རྗེས་ལ་གསུངས་ཡོད་པ་འདྲ་པོ་ཞིག་འདུག། 那其实呢，这个在《解脱庄严宝鬘论》呢，有讲到，就是说暇满人生难得会先讲，然后再讲就是说暇满人生难得的利益。 ད་དེ་ལ་ཡང་ཅིག་དལ་འབྱོར་གྱི་ངོ་བོ་ངོས་བཟུང་བ་བསམ་པ་རེད་པས། ད་དལ་འབྱོར་གྱི་མི་ལུས་ཟེར་དུས་ཙང་ནས་དེ་ག་འདྲས་ཅིག་དལ་འབྱོར་གྱི་མི་ལུས་ཟེར་གྱི་རེད་ཞུས་པ་ཡིན་ན། 那再讲到就是说，何为我们的人生难得，或者是何为是暇满人生难得呢？什么才是暇满人生难得呢？ དེ་ཡང་ཐོག་མར་ཅིག་དལ་འབྱོར་ཟེར་ཡ་དེ། དལ་ཟེར་ཡ་དེ་ག་རེ་རེད་ཟེར་ན། ཆོས་སྒྲུབ་པ་ལ་ཁོམ་པའམ། ཆོས་སྒྲུབ་ལོང་ཡོད་པའམ་སྒྲུབ་པའི་གོ་སྐབས་ཡོད་པ། དེ་འདྲའི་མིའི་ཆ་ནས་དལ་གསུང་གི་ཡོད་རེད། 那再讲到就是说所谓的暇，就是暇满人生的暇的时候呢，其实这个暇呢，其实代表的是说就是有时间修行，有修行的时间，有修行实修的时间。 ཆོས་སྒྲུབ་པའི་ཕྱི་ནང་གི་མཐུན་རྐྱེན། ཕྱི་ནང་གི་མཐུན་རྐྱེན་འམ་ཆ་རྐྱེན་འཛོམས་པའི་ཆ་ནས་འབྱོར་གསུང་གི་ཡོད་རེད། 那再讲到满，就是暇满的满的时候呢，其实这个讲的就是说，我们在修行过程的当中呢，需要具备很多的条件。那这个满当中呢，其实我们具备了条件的意思。 དེ་འདྲ་ཡིན་པ་ཡིན་དུས་ཙང་ཆོས་སྒྲུབ་པའི་གི་གོ་སྐབས་བམ་ཆོས་སྒྲུབ་པའི་གི་ལོང་དང་ཁོམ་པ་ཡོད་ན། དལ་བ་ཚང་བ་ཡིན་པ་རེད། བྱ་བ་ག་འདྲ་ཞིག་བརྩམས་པ་ཡིན་ན་ཡང་དེ་ཆོས་ཀྱི་མཐུན་རྐྱེན་དུ་འགྲོ་བའམ་ཆོས་ཀྱི་ཆ་རྐྱེན་དུ་འགྲོ་གི་འདུག་ན་འབྱོར་བའི་ཡང་དོན་ཚང་བ་ཡིན་པ་རེད། 所以呢，总而言之呢，我们刚刚有讲到暇满呢，其实总概括起来呢，就是说也应该有修行的时间，然后又有修行的条件，这是就是重要的。 མི་ལུས་ཐོབ་ཀྱང་འདི་ནི་ཚེ་འདི་ཁོ་ན་སྒྲུབ་པ་ཡིན་ན། དེ་ནི་དལ་འབྱོར་གྱི་དོན་ཚང་གི་ཡོད་མ་རེད། 但是，这就是今生身为人生人，但是只是为了这一生而去做一些事情的话，那这并不算是一个完美的暇满。 འོ་ད་དེ་འདྲ་ཡིན་པའི་རྒྱུ་མཚན་དེའི་རྒྱུ་མཚན་བརྟེན་ནས་ད་དལ་འབྱོར་ཟེར་གི་གོ་བ་དེ་སོ་སོའི་སྟེང་ལ་ཡང་བསྐོར་ནས། རང་ལ་དལ་འབྱོར་གྱི་ཆོས་18་ཚང་འདུག་དང་མི་འདུག་བརྟག་དཔྱད་བྱས། དེ་ལ་ཡང་བརྟག་དཔྱད་བྱས་པ་ལ་ཡང་ད་དལ་འབྱོར་18་པོ་སོ་སོ་སོ་གི་ངོ་བོ་ངོས་ཟིན་དགོས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས། ཀླ་ཀློ་ཚེ་རིང་ལྷ་དང་ནི་ཅི་ཟེར་བ། ངན་སོང་གསུམ་དུ་དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚེ་རིང་ལྷ་དང་ནི་གསུངས་པ་ནང་བཞིན་གྱི་དེ་འདྲའི་གི་ད་ག་རེ་མི་ཁོམ་པ་བཞི་དང་། དེ་ནས་ལོག་ལྟ་ཅན་དང་། ལ་སོགས་པ་ད་དེ་འདྲའི་གི་ག་རེ་ཞུ་བ་ཅིག་སོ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 ་ངོས་བཟུང་ནས། དེ་དག་ཐམས་ཅད་དང་བྲལ་འདུག་དང་མི་འདུག་བརྟག་དཔྱད་བྱེད་དགོས་པ་ཡིན་པ་རེད། 所以呢，就是总而言之呢，大家要明白、要清楚的是什么呢？自己是不是真正拥有了这个暇，就是暇满人生，也要去观察18暇满人生的18个当中，你要大家去观察，大家去看清楚。那这里也就是说有八种无暇跟10种圆满，这都要看大家，就是一定要一个一个去观察，一个一个看清楚，这是非常重要的。就是八种暇满，就是说第一劫饿鬼、畜生、邪见、痴呆，或者是身比长寿佛，以及不值或者降世佛等为八暇满，都要去看清楚。 དེ་ལ་ཡང་། རྟེན་ནི་མི་ལུས་རིན་ཆེན་མཆོག་ཅེས་པ་ལ། འོ་ན། སེམས་ཅན་ཐམས་ཅད་སངས་རྒྱས་སྙིང་པོ་ཅན་ཡིན་ན་དམྱལ་བ་ཡི་དྭགས་ལ་སོགས་པ་ལྔ་ཆར་གྱི་སངས་རྒྱས་སྒྲུབ་པའི་ནུས་པ་ཅིག་ནུས་པ་ཅན་ཡིན་ནམ་ཞེ་ན། མ་ཡིན་ཏེ། མི་ལུས་རིན་པོ་ཆེ་ཞེས་བྱ་བ། ལུས་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་དད་པ་རྣམ་གསུམ་དང་ལྡན་པ་དེ་སངས་རྒྱས་སྒྲུབ་པའི་རྟེན་གྱི་གང་ཟག་ཏུ་བཟང་ངོ་། དེ་འཆད་པ་ལ། དལ་བ་དང་ནི་འབྱོར་པ་དང་། ཡིད་ཆེས་འདོད་དང་དང་བ་སྟེ། ལུས་ནི་གཉིས་ཏེ་སེམས་ནི་གསུམ། དོན་ལྔ་ཡིས་ནི་རྟེན་མཆོག་བསྡུས་ཞེས་པ་སྟེ། དེ་ལ་དལ་བ་ནི་མི་ཁོམ་པ་བརྒྱད་དང་བྲལ་བའོ། མི་ཁོམ་པ་བརྒྱད་ནི་མདོ་དྲན་པ་ཉེར་བཞག་དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚེ་རིང་ལ་དང་ལོག་ལྟ་སངས་རྒྱས་ཀྱིས་སྟོང་པ། ལྐུགས་པ་འདི་དག་མི་ཁོམ་བརྒྱད། ཅེས་གསུངས་སོ། 那么再讲到，就是说成佛所依人身宝这一句呢，那问曰：如果一切众生皆悉具足如来藏，那么地狱、饿鬼等所有五趣的众生是否能修行佛道吗？答曰：不然。这就是所谓的人身宝的意义。成就的所依是指有具备有暇满两种条件和三种信心的人身而言，具足这样的条件的人才能修行佛道良好的所依。那有暇即圆满，好乐与诚信，身二即心三，俱为身一。有暇的意思就是要离开那八种无暇才是。那八种的无暇是指的何为呢？地狱、饿鬼、畜生、满足、邪见、痴呆、身比、长寿天、不值、降世，是为八无暇。 དེ་ལ་ཡང་ནང་གསེས་དབྱེ་བ་ཕྱེ་ན། མི་མ་ཡིན་པའི་མི་ཁོམ་པ་བཞི། མི་ཡིན་པའི་མི་ཁོམ་པ་བཞི་གསུང་གི་ཡོད་རེད། 那身为那种八无暇呢，其实又分为，就是说，身为人的那种，可以分为两种，是四种是为人身，而四种是不是为人。 མི་མ་ཡིན་པའི་མི་ཁོམ་པ་བཞི་དེ། དམྱལ་བ་ཡི་དྭགས་དུད་འགྲོ། དམྱལ་བ་ཡི་དྭགས་དུད་འགྲོ། དེ་ནས་ལྷ་ཚེ་རིང་པོ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ། དེ་མི་མ་ཡིན་པའི་མི་ཁོམ་པ་བཞི། 那不是人道的呢，四部分呢是哪四个呢？是地狱、饿鬼、畜生以及长寿天。 ད་དེ་ནས་དེ་ཡང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ངན་སོང་གསུམ་དེ་བྱས། ད་དེ་ལ་ལྷ་ཚེ་རིང་པོ་ཟེར་ཡ་དེ་ལ་ངོས་འཛིན་སྟངས་དེ་མ་འདྲ་ཡོང་བསྡད་ཡོད་རེད། 那么刚刚有讲到的，就是说，地狱、饿鬼、畜生道呢，其实是三恶趣的。那个长寿天是指的是什么呢？ འདི་དག་ཇི་ལྟར་མི་ཁོམ་པ་ཡིན་ཞེ་ན། དམྱལ་བ་ནི་རྟག་ཏུ་སྡུག་བསྔལ་བའི་རང་བཞིན་ཡིན་པའི་ཕྱིར་དང་། ཡི་དྭགས་ནི་སེམས་ཚིག་པའི་རང་བཞིན་ཡིན་པའི་ཕྱིར་དང་། དུད་འགྲོ་ནི་ཀུན་ཏུ་རྨོངས་པ་ཤས་ཆེ་བའི་ཕྱིར། དེ་དག་གསུམ་ཆར་ཡང་ངོ་ཚ་མེད་པ་དང་ཁྲེལ་མེད་པས་རྒྱུད་མ་རུངས་པར་གྱུར་པའི་ཕྱིར་ཆོས་ཉམས་སུ་ལེན་པའི་གོ་སྐབས་མེད་པ་ཡིན་ནོ། 但是为什么这些的无暇又没有机会的众生呢？因为是地狱的众生，经常是在极痛苦当中，所以根本就没有机会去学佛法。饿鬼道的众生呢，其实是时常是在焦虑的状态当中，所以也是没有办法机会去学佛法。畜生道的众生是非常愚钝的，所以也是没有办法去学习佛法。 དེར་འཇུག་པའི་རྣམ་ཤེས་འཁོར་དང་བཅས་པ་རྒྱུན་ཆད་པའི་ཕྱིར། ཆོས་ཉམས་སུ་ལེན་པའི་གོ་སྐབས་མེད་པའོ། 那长寿天指的是依前生无有定定力的，投生于异色界的天人，他们没有意识，没有任何的心事活动，所以失去了修行佛法的力量。 ཡང་ན་འདོད་ཁམས་ཀྱི་ལྷ་རང་ཡང་ཡིན་ཏེ། མི་ལ་ལྟོས་ན་ལྷ་ཚེ་རིང་བའི་ཕྱིར་རོ། ཡང་ན་ལྷ་ཐམས་ཅད་ཀྱིས་མི་ཁོམ་པ་ཡིན་ཏེ། གནས་སྐབས་ཀྱི་བདེ་བ་ལ་ཆགས་ནས་དགེ་བ་ལ་འབད་པ་མི་ཁོམ་པའི་ཕྱིར་རོ། 那这以上的欲界当中人而言呢，因此是人道欲界天神是恒常的，其实一切的天人是可以无暇的，因为他们太享受了贪欲现世的娱乐，他们就失去了勤修善法的机会。 ད་འདིའི་སྐབས་ལ་ཡང་ལྷ་ཚེ་རིང་པོ་ཟེར་ཡ་དེ་ལ་ཡང་ངོས་འཛིན་སྟངས་དེ་མ་འདྲ་བ་གསུངས་བྱས། འདུ་ཤེས་མེད་པ་པ་ཟེར་དུས་ཙང་ནས། མི་འདྲ་གསུངས། ད་དེའི་ནང་ནས་འདོད་ཁམས་ཀྱི་ལྷ་ཐམས་ཅད་ལ་ལྷ་ཚེ་རིང་པོ་ཟེར་བ་དེ་འདོད་ཁམས་ཀྱི་ལྷ་ཐམས་ཅད་ལ་གོ་ཡ་ཡོད་པ་དེ། ང་ཚོ་བཤེས་སྤྲིང་གི་རྒྱ་འགྲེལ་ཅིག་ཡོད་རེད། བཤེས་སྤྲིང་གི་རྒྱ་འགྲེལ་རྒྱ་གར་གྱི་མཁས་པས་བརྩམས་བཞག་པའི་བཤེས་སྤྲིང་གི་རྒྱ་འགྲེལ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་གསུངས་པ་རེད་ཟེར་ན། འདུ་ཤེས་མེད་པ་པ་དང་། དེ་ནས་གཟུགས་མེད་པ་གཉིས་ཀ་ལ་བཤད་པ་དང་། དེ་ནས་ད་ག་ནང་བཞིན་གྱི་སློབ་དཔོན་དཔའ་བོས་ཀྱིས་འདོད་ཁམས་ཀྱི་ལྷ་ཐམས་ཅད་ལ་གསུངས་པ། དེ་ནས་ལུང་གཅིག་ལས་འཕྲོས་པའི་ལུང་ཟེར་ཡ་ཞིག་ཡོད་རེད། གཅིག་ལས་འཕྲོས་པའི་ལུང་ཟེར་ཡ་དེའི་ནང་ལོགས་ལ་ཡང་དེ་ནས་ལྷ་ཐམས་ཅད་ཀྱང་མི་ཁོམ་པ་བཞག་པ་ད་དེ་འདྲ་ཡོང་གི་ཡོད་རེད། 那其实呢，就是我们有刚刚讲到的那个长寿天呢，也有很多不同的说法。那也就是说，在欲界里的所有的长寿天是，就是欲界里的所有是长寿天吗？也不然。然后，其实，在印度有一个著名的著作的作者也是说，无色跟余色之间的想象也是天人。 It is identified as being the gods in the state of non-conception as well as those in the formless realm, identifying as being those two categories. The master Pao, 龙树菩萨的著作里也有这种很多不同的说法。 Desire realms. And then there is another scripture that explains this, referring to all of the gods. དེ་ཡང་གཙོ་བོ་དེ་སོ་སོ་ཐར་པའི་རྟེན་དུ་མི་རུང་བ་དང་། ད་ག་ནང་བཞིན་བག་མེད་པ་ལ་སོགས་པའི་རྒྱུ་མཚན་གྱི་དབང་དུ་བྱས་པ་ཡིན་པ། 那最重要的是说，是没有办法，就是受那个别解脱戒等等的原因。 ཡིན་ན་ཡང་། ག་རེ་གོ། མཁས་དབང་སངས་རྒྱས་རྡོ་རྗེ། ཀུན་མཁྱེན་པདྨ་དཀར་པོའི་ད་སློབ་མ་མཁས་དབང་སངས་རྒྱས་རྡོ་རྗེ་གིས། དེ་ནས་ཕྱག་ཆེན་གྱི་རང་ལན་ཅིག་ཕྱག་ཆེན་ལ་རང་གིས་རང་ལན་བརྒྱབ། འདི་འདྲའི་རང་ལན་ཅིག་འདིའི་ནང་ལོགས་ལ་ཡ། དེ་ནས་ཡང་ལྷ་ཐམས་ཅད་ལ་མི་གོ་བ། ལྷ་བྱེ་བྲག་པ། དེའི་ནང་ནས་ཀྱང་གཟུགས་མེད་པ། གཟུགས་མེད་པའི་ནང་ནས་ཀྱང་འདུ་ཤེས་མེད། འདུ་ཤེས་མེད་མིན་གྱི་ལྷ་ཁོ་ན་ལ་ཡང་ངོས་འཛིན་གནང་བ་དེ་འདྲ་ཡོད་ས་རེད། ད་ཡིན་ན་ཡང་། ད་ཅིག་ཀུན་མཁྱེན་པདྨ་དཀར་པོའི་གསུང་མང་ཆེ་ནང་ལོགས་ལ་ཡ། ལྷ་ཐམས་ཅད་ལ་ཡ། ག་རེ་ཞུ། ལྷ་ཚེ་རིང་པོ་བྱས་བྱས་གོ་རྒྱུ་ཡོད་པ་འདི་ཕལ་ཆེར་ཤུགས་ཆེ་རེ་གསུང་གནང་མེད་འགྲོ། 但是呢，就是华严经根据白马高波来也有，就是说他的弟子，主要的弟子有几个叫双界多界的大手印里也有注载着说，其实那天人也是有一种色界与无色界的之分，或者是他有长寿的。所以总而言之呢，就是在这个华严经当中，主要的讲的是说，其实天人是长寿天，所以说欲界的天的寿命还是很长。 ད་མདོར་ན་དལ་འབྱོར་གྱི་མི་ལུས་དེ་ལྷ་ལས་ལྷག་པའི་ལུས་རྟེན་ཟེར་འདི་འདྲ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ད་གང་ལྟར་ཆོས་སྒྲུབ་པའི་གི་ལུས་རྟེན་ལ་ལྷ་ལས་ལྷག་པ་ཡིན་པ་ཅིག་ད་འདི་འདྲ་ཅིག་གོ་བ་ལེན་ཡ་ཡོད་པ་ཡིན་པ་རེད། 那总而言之呢，讲那么多，主要的原因是说，对于一个修行的人来说，一个佛教徒来说，其实暇满的人身跟天人呢，还是真的是暇满人身是非常好的。 ད་དེ་ནས་མི་ཡི་མི་ཁོམ་པ་བཞི་བཤད་དུས་ཙ་ནས། ད་དང་པོ་འདི་ལ་ཡང་། མི་ལ་སྐྱེས་པ་ཡིན་ན་ཡང་། དེ་ནས་ཅིག་ག་རེ་རེད། ཨེག་སི་ཊི་རིམ་ཟེར་བ་རེད་པ། ལྟ་བ་ལོག་པ། ལྟ་བ་ཐ་ཆད། ཆོས་དང་ལས་རྒྱུ་འབྲས་ལ་ཡིད་མི་ཆེས་པ། ཁས་མི་ལེན་པ། ད་འདི་འདྲས་ཀྱི་ཅིག་ག་རེ་རེད། ལུས། ད་ལུས་ཟེར་ན་འདྲ། འདི་འདྲས་ཀྱི་ད་ཁྱིམ་ཚང་ངམ་འདི་འདྲས་ཀྱི་མི་རྒྱུད་སྐྱེས་པའི་ལོག་ལྟ་ཅན། དེ་འདྲས་སྐྱེས་པ་ཡིན་ན་ཆོས་སྒྲུབ་པའི་གོ་སྐབས་མེད་ཡོད་མ་རེད། ད་དེ་ནས། ཡ་ད་དེ་ཅིག་བཤད་དང་། 那身为人生，人道中的四个，刚刚有讲到是人道者和不是人道。那人道中的四个呢，有刚刚讲的是身为人，总是会有很多的邪见，比如说，那这里所指的邪见呢，就是说根本不承认因果存在，然后就不承认是有佛陀，然后也根本不去实修，这种的人呢，其实是一种邪见的。 དེ་བས་ན། དེ་ལྟ་དེ་བས་ན་ད་ལྟ་མིའི་སྡུག་བསྔལ་བག་ཙམ་ཡོད། བག་ཙམ་པ་དེ་ལ་ཡོན་ཏན་ཡོད་པ་ཡིན་ཏེ། འཁོར་བ་ལ་སྐྱེ་བ་སྐྱེ་བར་འགྱུར། རང་གི་ང་རྒྱལ་ཞི་བར་འགྱུར། སེམས་ཅན་ལ་སྙིང་རྗེ་སྐྱེ་བར་འགྱུར། སྡིག་པའི་ལས་ལ་འཛེམ་ཞིང་དགེ་བ་ལ་དགའ་བར་འགྱུར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཀྱང་། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ཞེས་གསུངས་སོ། དེ་ལྟར་ན་འགྲོ་བ་རིགས་བཞི་ལ་དལ་བ་མེད་པར་བཤད་པ་ཡིན་ནོ། མི་ཡིན་དུ་ཟིན་ཀྱང་ཀླ་ཀློ་ནི་སྐྱེས་བུ་དམ་པ་དང་འཕྲད་པར་དཀའ་བའི་ཕྱིར་རོ། ལོག་ལྟ་ཅན་ནི་དགེ་བ་ལ་མཐོ་རིས་དང་ཐར་པའི་རྒྱུར་མ་མཐོང་བའི་ཕྱིར་རོ། སངས་རྒྱས་ཀྱིས་སྟོང་པའི་འཇིག་རྟེན་གྱི་ཁམས་སུ་སྐྱེས་པ། འཇིག་རྟེན་དུ་སྐྱེས་པ་ནི་བྱ་བ་དང་བྱ་བ་མ་ཡིན་པ་སྟོན་པར་བྱ་བ་མེད་པའི་ཕྱིར་རོ། ལྐུགས་པ་ནི་ལེགས་པར་བཤད་པ་དང་ཉེས་པར་བཤད་པའི་ཆོས་རང་ཉིད་ཀྱིས་ཤེས་པར་མི་ནུས་པའི་ཕྱིར་རོ། དེ་ལྟར་བརྒྱད་པོ་དེ་དག་དང་བྲལ་བ་ནི་དལ་བ་ཕུན་སུམ་ཚོགས་པ་ཞེས་བྱ་བའོ། 那这样看来呢，人生若有时痛苦是非常有益的，因为我们自己呢，亲身要经历许多痛苦，才能对轮回发生悲切的之感，才能对众生升起慈悲之心，对于自己的我慢能消除，对罪恶也有会感到惭愧，因此对善业呢，才能发起向往及好乐的之心。在《入菩萨论》中也讲到说，痛苦有益助功德，能生悲悯除傲慢。对于轮回众生起慈悲，与恶羞愧，乐向善。以上这五种中呢，有四种都是无暇的，即使是人道，身为人生于人的社会当中，也很难遇到善良的导师，就是满足，就是人生的那个一个组系当中呢，也是很难遇到善良的导师。如果是生于邪见的呢，就不能达到解脱之道。如果是不遇到佛降世呢，就无法解释何者是何为，何者是何为道理。如果身为痴呆的话，就不能生为善法。 དེ་ཡིན་དུས་ཙང་ནས་ད་ད་གིན་ཟེར་ཡག་དེ། ལས་འབྲས་ལ་ཡིད་མི་ཆེས་པ་ད་དེ་ག་དེ་ལོག་ལྟ་ཅན་རེད་ཤག་ད་དེ་ནས་ཀླ་ཀློ་གསུང་དུས་ཙང་ནས། མཚམས་མཚམས་ག་རེ། ལྟུང་བཤགས་ཀྱི་ནང་ལོགས་ལ་ཡང་། མཐའ་འཁོབ་དང་ཀླ་ཀློ་གཅིག་ཏུ་འདྲེན་པར་མཛད་པ། བསླབ་བཏུས་ཀྱི་དེ་འདྲ་ཡོང་བསྡད་ཡོད་རེད། བཤེས་སྤྲིང་གི་ནང་ལོགས་ཡིན་པ་ཡིན་ན་ཡང་དེ་གཉིས་གཅིག་ཏུ་འདྲེན་པར་མཛད་པ་ག་རེ་རེད། དོན་མཐའ་འཁོབ་དང་ཀླ་ཀློ་གཅིག་ཏུ་འདྲེན་པར་མཛད་པ། ད་གང་ལྟར་ཀླ་ཀློ་ཟེར་དུས་ཙང་ནས་དགེ་སྡིག་ངོ་མི་ཤེས་པ། ཨ་ནི་ཅིག་རྒྱལ་བའི་བཀའ་དང་སངས་རྒྱས་ཀྱི་བསྟན་པ་མེད་པ། མཐའ་འཁོབ་ཀྱི་མི་དགེ་སྡིག་ལ་རྨོངས་པ། ད་འདི་འདྲའི་ལས་པའི་ཅིག་གོ་དགོས་ཡོད་ས་རེད། དེ་ནས་ལྐུགས་པ་ཟེར་དུས་ཙང་ནས་ཆོས་ཡོད་པ་ཡིན་ན་ཡང་གླེན་ཅིང་ལྐུགས་པ་དང་འོང་བ་དང་ལོན་པ་ལ་སོགས་པ། ད་གང་ལྟར་ལུས་རྟེན་དབང་པོའི་སྐྱོན་ལ་བརྟེན་ནས་ཅིག་ཆོས་སྒྲུབ་པའི་གོ་སྐབས་མེད་པའམ་ཆོས་སྒྲུབ་པ་ལ་དཀའ་ངལ་ཡོད་བསྡད་པ། ད་དེ་འདྲའི་རིགས། ད་དེ་འདྲའི་དང་ད་ག་ནང་བཞིན་གྱི་ཅིག་མུན་པའི་བསྐལ་པའམ། སངས་རྒྱས་ཀྱི་བསྟན་པ་ནུབ་པའི་གི་ས་ཕྱོགས་སུ་སྐྱེས་པ། དེ་འདྲའི་གི་ཐོག་ནས་ཡང་ཁོང་ག་རེ་ཞུ་བའི་ཅིག་ཆོས་སྒྲུབ་པའི་གོ་སྐབས་མེད་པ་ལ་སོགས་པ། ད་མདོར་ན་དེ་འདྲའི་གི་ད་མིར་སྐྱེས་ཀྱང་ཆོས་སྒྲུབ་པའི་གོ་སྐབས་མེད་པའི་ད་གནས་སྟངས་ཁ་ཤས་ཤིག་ཡོང་བསྡད་ཡོད་རེད། 那就是刚刚，如同我们刚刚有讲到的，就是说，其实，在邪见当中呢，邪见也好，或者是生于那种满足还是充足也好，那在忏悔经，就是35佛忏悔经也讲到，就是说他们是没有办法遇到就是善知识，没有办法实修，都有写到这些。那所谓指的说，还有一些就是说，即使就是很难遇到善良的导师，但是要生于是邪见当中呢，就是说很看不到一种，达不到一种那种说，那种解脱于善恶之道。那如果是遇到了这种不遇佛陀的降世的那个时间呢，也是没有办法，就是学习佛法、学习善修等等。但是呢，再讲到就是说痴呆，那这个所谓的痴呆呢，其实也是因为身体的一些残疾方面的原因呢，也是没有办法真的好好去修行，好好去实修等等的原因。所以呢，就是说，痴呆也是，就是一种痴呆的人呢，也总而言之呢，痴呆的人是也不会分辨出善恶之法。 ད་མདོར་ན། ནམ་རྒྱུན་ཅིག་དལ་བ་བརྒྱད་ཞེས་ཡོངས་སུ་གྲགས་བསྡད་པ་རེད་དེ། ཡིན་ན་ཡང་དོན་དུ་ནི་ད་མི་ཁོམ་པ་བརྒྱད་དང་བྲལ་བ་ཅིག་ལ་ཡང་དལ། གང་གིས་དལ་ན་མི་ཁོམ་པ་བརྒྱད་དང་བྲལ་བའི་ཆ་ནས་དལ་བའམ་ཁོམ་པ། དེ་ནས་ཡིན་དུས་ཙ་ནས། མདོར་ན། སོ་སོ་རང་ཉིད་ད་ལྟ་ཅིག་དམྱལ་བ་དང་སོ་སོའི་གི་སེམས་རྒྱུད་ལ་ཡ་བློ་སྦྱོང་བའི་སྐབས་ལ་ཡ་དམྱལ་བ་ལ་སྐྱེས་པ་ཡིན་ན་ཅིག་ཚ་གྲང་གི་སྡུག་བསྔལ་དྲག་པོས་མནན་ནས་སོས་དལ་དུ་བསྡད་པའི་གནས་སྐབས་སྐད་ཅིག་ཀྱང་མེད་པ་རེད། དེ་འདྲ་ཡིན་དུས་ད་རེས་དེ་ལ་མ་སྐྱེས་པ་ལ་བརྟེན་ནས་ཆོས་སྒྲུབ་པའི་གི་ད་དལ་བ་ཅིག་དང་ཆོས་སྒྲུབ་པའི་གི་ཁོམ་སྐབས་ཅིག་འདུག་བསམ་ནས། འདི་འདྲའི་གི་ད་ཆོས་སྒྲུབ་པའི་གོ་སྐབས་ཡ་མཚན་ཅན་འདི་འདྲའི་ཅིག་རྙེད་པ་དེ་ལ་ཡང་ཅིག་དགའ་བ་སྒོམ། དེ་ལ་ཡང་སྤྲོ་བ་སྐྱེ་དགོས་པ་ཡིན་པ་རེད་གསུངས། 那总而言之呢，我们刚刚所讲到的，就是八种的无暇呢，也就是说，那所谓的八种无暇呢，要脱离八种无暇，就有了，就是无暇以后呢，就有八种的有暇。所以呢，我们应该要时常在我们的身心当中呢，应该要去怎样去想呢？就是说，我们这一生有这样的一个暇满的人生，你去有八种那个暇满的人生呢，我们一定要经常要想到，就是说我们的身心一定要好好去实修。那大家也可以想象一下，如果是身为一个地狱道的众生来讲，他们就是会不断会有热冷的那种很痛苦的那种困扰跟折磨。所以我们应该时常要想到，就是说有这样的一个机会去学习、去实修是非常难得的。 དེ་ལྟ་བུའི་མི་ཁོམ་པ་བརྒྱད་པོ་གང་རུང་མིན་པ་ཡིན་ན་ཡང་། ཡང་ཅིག་ཆོས་སྒྲུབ་པའི་སྟེང་དུ་མ་འཁེལ་བའམ་ཆོས་སྒྲུབ་མི་ཐུབ་པ། ད་དེ་འདྲས་ཀྱི་རྟེན་ལུས་རྟེན་ཇི་ཙམ་གྱི་བཟང་བ་ཡིན་ན་ཡང་ཆོས་སྒྲུབ་པའི་རྟེན་དུ་མ་འཁེལ་བ། ཆོས་སྒྲུབ་པའི་ཅིག་འདོད་ཐོག་ཏུ་མ་སོང་བ། དེ་འདྲས་ཅིག་ཡིན་པ་ཡིན་ན་དེ་ཡང་ད་མི་ཁོམ་པ་ཆགས་བསྡད་ཡོད་རེད། དེ་ལ་ཡང་ནམ་རྒྱུན་མི་ཁོམ་པ་དགུ་པ་ཟེར་ཡ་ཅིག་གསུང་གི་ཡོད་རེད། མི་ཁོམ་པ་དགུ་པ། མི་ཁོམ་པ་དགུ་པ་ཟེར་ཡ་དེ་ད་དེང་སང་མང་པོ་ཡོང་བསྡད་ཡོད་རེད། ག་རེ་ཟེར་རེད་ཟེར་ན། མི་ཁོམ་པ་བརྒྱད་པོ་ཐམས་ཅད་དང་བྲལ་བ་ཡིན་ན་ཡང་། ད་ཅིག་པའི་ག་རེ་ཚེ་འདིའི་རྣམ་གཡེང་གི་བྱ་བས་གཡེངས་སོང་བ་རེད། ད་ཅིག་པའི་དེང་སང་ཨིན་ཇིའི་སྐད་ལ་བི་ཟི་རུ་ཆགས་བྱས། དེ་འདྲའི་གི་ཐོག་ནས་ཅིག་ལས་ཀ་མང་པོ་ཞིག་བྱས་བྱས་ཚེ་འདི་པའི་ད་བྱ་བས་གཡེངས་ནས་དམ་པའི་ཆོས་སྒྲུབ་ཡག་གི་དུས་ཚོད་དང་གོ་སྐབས་མེད་པ། ཉི་མ་ཉིན་མཚན་པའི་ཐམས་ཅད་ཅིག་ཚེ་འདི་པའི་གི་བྱ་བ་ད་དེ་འདྲས་ཅིག་ལ་གཡེངས་པའམ། དེ་འདྲས་ཡང་ན་ཁ་ཤས་ཅིག་དཔེར་ན་ཁྱིམ་པ་ཕོ་མོ་དེ་འདྲས་ཡིན་པ་ཡིན་ན་ད་དེ་འདྲས་ཀྱི་བྱ་བ་རང་གི་འཚོ་རྟེན་དེ་ད་དེ་འདྲས་ཀྱི་འཇིག་རྟེན་པའི་བྱ་བ་ཅིག་ལ་རག་ལས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་འདྲས་འཇིག་རྟེན་བྱ་བ་དེ་ལ་ཡང་ཨ་ནི་ཆུ་ཚོད་མང་པོ་འགོར་བྱས་ཨ་ནི་ཆོས་སྒྲུབ་པའི་གོ་སྐབས་མེད་པ་དེ་འདྲས་གསུང་གི་ཡོད་རེད། ད་དེ་ཡང་མི་ཁོམ་པ་བརྒྱད་པོའི་ནང་ན་ད་ཡོད་མ་རེད་དེ། ཡིན་ན་ཡང་དེ་ཡང་མི་ཁོམ་པ་ཅིག་བགྲང་གི་ཡོད་རེད། བྱས་ཙང་ནམ་རྒྱུན་མ་དེ་ལ་ཡང་མི་ཁོམ་པ་དགུ་པ་ཟེར། མི་ཁོམ་པ་དགུ་པ། 总而言之呢，我们刚刚有讲到，就是说，其实是那种八无暇，要脱离这个八无暇呢，然后要具有八暇，然后才能够有一个机会去实修呢。那刚刚讲了很多，但现在呢，有一个这样的一个讲法，就是现今这个时代呢是非常忙碌的时代，然后很多人就是很多在家人呢，就是日夜不分的去工作，然后去忙，然后很多时间就是用在了今生的一些世俗的一些事情，反而没有时间要去静下来，去好好去修持，好好去努力的实修。所以呢，按理来说是我们会讲到是说八无暇，但是八无暇里并没有说是没有时间的这个部分，所以我们也是会讲到说是九无暇。 ད་དེ་ནས་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་དེ་འདྲ་བའི་ད་མི་ཁོམ་པ་དགུ་པ་དེའི་དབང་དུ་གཏོང་མི་གཏོང་། དེ་འདྲ་བའི་མི་ཁོམ་པ་དགུ་པའི་གྲངས་སུ་བཅུག་མ་བཅུག་ཟེར་ཏེ། ཕྱོགས་གཅིག་ནས་ཏོག་ཙམ་སོ་སོ་ལ་གོ་ག་རེ་ཞུ་བ་ད་ཅིག་ཆོ་ཡེས་གདམ་ང་རུ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ག་རེ་ཞུ་བ། ལྷག་པར་དུ་དེ་ནས་རབ་ཏུ་བྱུང་བ། ཁྱིམ་པ་དེ་ཚོར་གཅིག་བྱས་ན་གདམ་ང་བཞག་ཡོད་མ་རེད། ཡིན་ན་ཡང་རབ་ཏུ་བྱུང་བ་དེ་ཚོ་ད་དངོས་གནས་བྱས་ན་སོ་སོའི་གི་དུས་ཚོད་དང་མི་ཚེ་གང་ཚང་མི་ཚེ་ཧྲིལ་པོ་དེ་དམ་པའི་ཆོས་ཉམས་ལེན་བྱེད་ཡག་ཆེད་དུ་བློས་བཏང་པ་ཡིན་ཟེར་གི་ཡོད་ད། དེ་འདྲ་ཡིན་དུས་ཙང་ཡིན་པ་ཡིན་ན་ཡང་ད་དེང་སང་འདུག་སེ་བྱས་ཏེ་ཁྱིམ་པ་དང་རབ་ཏུ་བྱུང་བ་ཞེ་དྲག་ཞེ་དྲག་ཁྱད་པར་རེ་མེད་བསྡད་མཁན་རེད། སྔོན་མ་ཡིན་ན་ཅིག་ཁྱིམ་པ་དང་རབ་ཏུ་བྱུང་བ་ལ་ཁོ་ཁྱད་པར་ཡོད་རེད། རབ་ཏུ་བྱུང་བ་ཟེར་དོན་ཉུང་བ་བྱ་བ་ཉུང་བ་ཅིག་མི་ཞིག་གོ། ད་དེང་སང་རབ་ཏུ་བྱུང་བ་དེ་ཚོ་ཕལ་ཆེར་མཚམས་མཚམས་ཁྱིམ་པ་ལས་དོན་མང་བ་བྱ་བ་མང་བ། ཁ་ཤས་རབ་ཏུ་བྱུང་བ་ཁ་ཤས་ང་ཚོ་བོད་ལ་ཡང་མི་ཚང་གི་ཨ་ཕ་འདྲ་བོ་ཅིག་ཆགས་ནས། ཨ་ཕ་དངོས་གནས་དེ་ཆགས་མ་རེད། ཡིན་ན་ཁོ་དབང་ཆ་དེ་མི་ཚང་འདི་ན་ཆང་ས་བརྒྱབ་ན་ཁོ་ལ་སྐད་ཆ་དྲིས། མི་ཚང་འདི་ན་ཁང་པ་བརྒྱབ་ན་ཁོ་ལ་སྐད་ཆ་དྲིས། ཚོང་བརྒྱབ་ན་ཁོ་ལ་སྐད་ཆ་དྲིས། བས་སྒང་ག་ལོག་ཁོས་ཇུས་གཏོགས་རུ་བྱས་བྱས་ད་ཁོས་མ་ཅིག་བཀའ་རུ་གནང་བྱས་ད་དེ་འདྲ་བྱེད་དགོས་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་དེང་སང་རབ་ཏུ་བྱུང་གི་ཡིན་ཟེར་མཁན་དེ་འདྲ་ཡོང་བསྡད་འདུག་ད་དེ་ངས་ད་དེང་སང་རབ་ཏུ་བྱུང་ན་ཅིག་གཅིག་པ་གཅིག་པ་རེ་རེད་འདུག་ཟེར། ཁྱིམ་པ་རབ་ཏུ་བྱུང་ཞིག་ད་ཁྱད་པར་སོ་སོའི་ངོས་ནས་དངོས་གནས་དྲང་གནས་མཚན་ལྡན་ཚུལ་མཐུན་རེ་མ་བྱས་ན་ད་ཕ་འདྲ་པོ་འདྲ་པོ་རེ་ཆགས་འགྲོ་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་རབ་ཏུ་བྱུང་བ་དེ་ཚོས་ཀྱིས་ད་ང་ཚོས་བཀག་སྟེ་བླངས་པའི་གཞི་རྫོགས་བྱས་ཟེར་གསུངས་པ་ནང་བཞིན། ད་ག་ནང་བཞིན་གྱི་ང་ཚོ་བོད་ཀྱི་ཁ་དཔེ་ལ་ཡང་དེ་ནས་སྟོང་ལྡན་འགྲོ་བདེ་སྡོད་བདེ་ཟེར་ག་རེ་ཟེར། དེ་གི་སྐད་ཆ་བརྗོད་པ་ད་བཀག་སྟེ་བླངས་པའི་གཞི་རྫོགས་བྱས་ཟེར་དུས་ལམ་སང་ཡར་ལངས་ནས་འགྲོ་ཆོག་ཆོག་རེད། གཞན་དག་འདྲ་མི་འདྲ་ཅིག་སེམས་ལ་ཡང་ཅིག་ག་རེ་ཞེན་ཆགས་བྱེད་དགོས་ས་རེད་པ་དང་དེ་ནི་ད་ནང་བཞིན་ཅ་ལག་ཚ་རེ་མོ་རེ་དེ་འདྲ་གང་དགོས་པ་མ་རེད། འགྲོ་ཆོག་ཆོག་སྡོད་ཆོག་ཆོག་བློ་བདེ་འབོལ་ལེ་དེ་འདྲ་ཅིག་དགོས་པ་རེད། འགྲོ་ཆོག་ཆོག་སྡོད་ཆོག་ཆོག་བློས་བཏང་བྱ་བ་མཐོང་ཆོག་ཆོག་དེ་འདྲ་ཅིག་དགོས་པ་རེད། དེ་ཡིན་དུས་ཙང་ནས་ད་དེ་གཙོ་བོ་དེ་ད་གོ་ག་རེ་ཞུ་ཡ་དེ་ང་ཚོ་སོ་སོ་ལ་རག་ལས་བསྡད་རྒྱུ་རེད། ད་སོ་སོའི་ངོས་ནས་དེ་འདྲ་བའི་མི་ཁོམ་པ་དགུ་པའི་གི་གྲངས་སུ་བཅུག་མ་བཅུག་ཟེར་སོ་སོ་ལ་རག་ལས་བསྡད་པའི་བཟོ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད་བསམ་གྱི་ཡོད། 那么，所以呢，再讲到这个第九，就是第九无暇呢，其实大家好好想想，这个是否就是忙于这种的生活当中，其实权利完全在于自己。那再讲到就是说，在家人还好，因为他有自己的事情、自己的家庭要顾。但是呢，身为一个出家人，他把他自己的一生都奉献了这种就是要实修、要就是修行的道路上面。但是呢，往往呢，我们现在看一看，好像在家跟出家人好像没有什么区别。我好像有时候出家人比在家人还要更忙碌。那再讲到就是藏地呢，现在有些地方呢，就是说把出家人当成是就是整个家庭当中的一个主人。那如果是家庭当中要有结婚啊，或者做生意啊，都要通过他的就是同意，通过他的就是允许才能这样去做。所以我认为呢，就是说，那也有很多人，现今有很多人来问法王，我需不需要要出家啊？就是会问这样的一个问题。但是呢，我觉得说，好像他现在大家看来，就是好像出家跟在家好像都一样了，因为他们都就是好像类似于这种久无暇这个当中时间，都是忙碌于一些时间，执着于一些东西，我就觉得好像没有大概什么不一样的。但是真正的一个出家人呢，我想要做的是什么呢？就是说，譬如呢，想出发就出发，想做就做，不要有任何的是说想出发要整理很多东西啊，或者想做一件事情的时候要需要经过很多，不要有这种的想法，一定要就是说想要出发，哦，就立刻出发，就站起来就走了，不要说我要走了，我要带这个那这个，就好像觉得很有点不妥。所以总而言之呢，就是不要有太执着，有太多的东西而去做那些事情。所以总的来言呢，就是说所谓的这个，刚刚我讲，刚刚法王讲到的，就是说九八无暇，就是久无暇呢，其实时间的概念，或者是做任何事情，在于自己的权利当中。 ད་དེ་རིང་དུས་སང་དལ་བ་བརྒྱད་དེ་གནད་འགག་ཆེན་པོ་ཡིན་ས་རེད། བྱས་ཙང་ཁྲིད་ཡིག་ཁ་ཤས་ནང་ལོགས་ལ་ཡ་དལ་བ་བརྒྱད་ཚང་ན་འབྱོར་པ་10་ཚང་ཚང་ཡིན། ཡིན་ན་ཡང་འབྱོར་པ་10་ཚང་ན་དལ་བ་བརྒྱད་ཚང་བའི་གི་ངེས་པ་ཡོད་མ་རེད། དེ་འདྲའི་གསུང་ཡས་དེ་འདྲའི་ཡོང་བསྡད་ཡོད་རེད། བྱས་ཙང་དལ་བ་བརྒྱད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་གཙོ་བོ་དེ་དལ་བ་བརྒྱད་ཟེར་ཡ་དེ་ཆོས་སྒྲུབ་པའི་འགལ་རྐྱེན་དང་བྲལ་བའི་ཆ་ནས་གསུངས་པ་འདྲ་བོ་བྱས། འབྱོར་པ་10་ཟེར་ཡ་དེ་ཆོས་སྒྲུབ་པའི་མཐུན་རྐྱེན་ཚང་བའི་མཐུན་རྐྱེན་ཚང་བའི་སྒྲུབ་ཕྱོགས་ནས་གསུངས་པ་འདྲ་བོ་ད་དེ་འདྲ་ཆགས་བསྡད་ཡོད་རེད། ན་དེ་འདྲ་ཡིན་དུས་ཙང་ནས་ཡང་ག་རེ་ཞུ་རེད་ཅིག་དལ་བ་བརྒྱད་ཡང་ཚང་མི་དགོས་པ་ཡང་མ་ཡིན་པ། ད་ཁོ་རྟགས་གསལ་བཏང་མཁན་ཅིག་སྐད་ཆ་རེ་བཤད་པ་ཡིན་མིན་ན་མཚན་ཉིད་པའི་སྐད་ཆ་རེ་བཤད་ནས་འགལ་རྐྱེན་བྲལ་ཙམ་ཞིག་གིས་ཆོག་གི་ཡོད་ན་ད་རི་བོང་ཁོ་རང་ཡང་དེ་ནི་མི་ཁོམ་པ་བརྒྱད་དང་ད་བྲལ་བ་ཡིན་པའི་ཕྱིར་ཅེས་འདྲ་མི་བཤད་ཡོང་ད། ད་དེ་རིང་དུས་ཙང་ནས་འགལ་རྐྱེན་བྲལ་ཙམ་ཞིག་གིས་མི་ཆོག་པ། ད་འདིའི་སྟེང་ལ་མཐུན་རྐྱེན་ཕྱི་ནང་གི་མཐུན་རྐྱེན་ཆོས་སྒྲུབ་པའི་མཐུན་རྐྱེན་ཚང་དགོས་པ་ཡིན་པ་རེད། ད་དེ་ལ་ཡང་དེ་ནི་འབྱོར་པ་10་གསུངས་དུས་ཙང་ནས་དེ་ལ་གཞན་འབྱོར་ལྔ་རང་འབྱོར་ལྔ་གསུང་གི་ཡོད་རེད། དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་སྒྲུབ་པའི་ཕྱིའི་མཐུན་རྐྱེན་དེ་གཞན་འབྱོར་ལྔ། ཆོས་སྒྲུབ་པའི་ནང་གི་མཐུན་རྐྱེན་དེ་རང་འབྱོར་ལྔ། ད་འདི་ཡིན་པ་རེད། 所以呢，刚刚我们所讲到的八无暇是，其实呢非常重要的，非常一个重要的部分，重要的就是条件。那也有是说八无暇跟十圆满，如果是，就是说八无暇是非常重要的，要具备八无暇是非常重要的。如果是，就是譬如说十圆满有条件那个十，就是有十圆满，但如果没有八有暇的话，就是还是有一点困难的，在修行当中。所以呢，总而言之，就是八无有暇也好，十圆满呢，就是，就像刚刚我们刚刚讲到的，就是说八有暇呢，就是类似于时间，那十圆满呢，类似于一种条件，一种需要具备的修行过程的条件。那也并不是说所谓的具备了，就是在一个辩经、一个逻辑的一个概念，或者是一个概念跟关系，就是想法来就是辩论的话，就是说有些人问，就是说如果是具备八无暇，那就可以了吗？那就很多人就是说，那是这样的话，如果就是八无暇里面有一个叫做就是遇善良的导师，那就是说，如果是这样的话，那遇见了那个兔角，大家都知道吧？兔子其实是没有角的，那兔角也是就变成了那种良师的导师，就好像是类似于这样的，反正这就是在辩经上的一种讲法。那再讲到就是十圆满呢，十圆满者呢，其实有分为不同的两个部分。那这两个不同的部分呢，有哪两种呢？是自圆满的五跟他圆满的五。那自圆满的五跟他圆满的五，其实也就是说，自圆满呢是在内在外在的，那就是内在的圆满呢，就是是他我们。 དེ་ལ་མི་གཉིས་ནི་མི་རྣམས་དང་སྐལ་པ་མཉམ་པ། སྐྱེས་པ་དང་བུད་མེད་ཀྱི་དབང་པོ་དང་ལྡན་པའོ། ཡུལ་དབུས་སུ་སྐྱེས་པ་ནི་སྐྱེས་བུ་དམ་པ་རྣམས་ལ་གཏན་དུ་ཡོད་པའི་སར་སྐྱེས་པའོ། དབང་པོ་ཚང་བ་ནི་གླེན་པ་དང་ལྐུགས་པ་མ་ཡིན་པ་སྟེ་དགེ་བའི་ཆོས་སྒྲུབ་པའི་སྐལ་པ་ཡོད་པའོ། གནས་ལ་དད་པ་ནི་སྟོན་པས་གསུངས་པའི་དམ་པའི་ཆོས། འདུལ་བ་དཀར་པོའི་ཆོས་ཐམས་ཅད་ཀྱི་གནས་སུ་གྱུར་པ་ལ་དད་པའོ། ལས་ཀྱི་མཐའ་མ་ལོག་པ་ནི་ཚེ་འདི་ལ་མཚམས་མེད་པའི་ལས་མ་བྱས་པའོ། གཞན་གྱི་འབྱོར་པ་ལྔ་ནི། སངས་རྒྱས་འཇིག་རྟེན་དུ་བྱོན་པ་དམ་པའི་ཆོས་བསྟན་པ་སྟེ་ཆོས་བསྟན་པ་རྣམས་གནས་པ་དང་། ཆོས་གནས་པ་རྣམས་ཀྱི་རྗེས་སུ་འཇུག་པ། གཞན་གྱི་ཕྱིར་སྙིང་བརྩེ་བ་བྱས་པ་ཡོད་པའོ། དེ་ལྟར་རང་བཞིན་གཉིས་ཀྱི་10་པོ་དེ་དག་དང་ལྡན་པ་ནི་འབྱོར་པ་ཕུན་སུམ་ཚོགས་པ་དང་ལྡན་པ་ཅེས་བྱའོ། དེ་ལྟར་དལ་འབྱོར་རྣམ་གཉིས་འཛོམས་པ་ནི་མི་ལུས་རིན་པོ་ཆེ་ཡིན་ནོ། 然后呢，这再讲到就是说，十圆满者的自圆满五跟他圆满的五类呢，自圆满中呢，其实说与众相共的人才跟诸根源具生于中国，这也就是说未行除恶趣的信心是也是自圆满。那与众相共的人生是指说，不论是男或者是女，只要是具足有这样一个大众的一个相同的人生，那生于中国是中土的国家，就是呢，是说一个能够依止于善良的佛法的导师的一个导师之国中。那诸根源具是指的是说非生痴呆或者哑聋，或者是聋哑，因为这样才能具备修行最起码的条件。所以呢，具信心呢，只是说要有佛陀宣说佛法跟善法根本的戒心。那未行恶业者是说此生要有五种重大的恶业，就是，那再讲到就是说，他圆满呢是佛陀降生的地方，宣说佛法的地方，佛陀住世的地方，随顺法教跟于他的身边。所以这样的一个具足十相是第二种圆满条件，才叫做十圆满。既是有暇又具足圆满的人生，才叫人生宝。 དེ་ལ་ཡང་སྐབས་འདི་ལ་ཡང་དེ་ནི་རང་འབྱོར་ལྔ་གི་སྡོམ་ཚིག་དེ་གསུངས་ཡོད་རེད། ཡིན་ན་གཞན་འབྱོར་ལྔ་གི་སྡོམ་ཚིག་དེ་གསུངས་ཡོད་མ་རེད། གཞན་འབྱོར་ལྔ་ཡི་གི་དེ་ནི་སྡོམ་ཚིག་དེ་མེད་པ་ཡིན་དུས་ཙང་ནས་ད་ཡོད་ན་ཡག་པོ་འདུག་ད་དེ་འདྲས་ད་ཁོ་ཡོད་ན་ཡག་པོ་འདུག་བསམ་པ་རེད། སྔོན་མ་གཅིག་བྱས་ན་ཡོད་ནས་ཆད་སོང་བ་དེ་འདྲས་ཡིན་སྲིད་མེད་འགྲོ་བསམ་རེད། དེ་འདྲས་ཞིག་བྱེད་ཡིན་དུ་ཡོང་དེ་ཡོད་རེད། ད་གང་ལྟར་ཁྱད་པར་ཟེར་མཁན་མི་འདུག་ད་དེ་ལ་ཡང་ད་ངས་འདི་ཅིག་ལབ་བཞག་ན། འདི་ཅིག་ལབ་བཞག་ 那在这个刚刚我们有讲到，就是说他圆满，那他圆满呢，那个就是自圆满跟他圆满里面呢，自圆满里面的有解释，但是他圆满呢是也没有什么一种解释。 འོ་ད་དེ་རིང་ཡིན་པའི་དུས་ཙང་ནས། ད་སྐབས་འདི་ལ་ཡ། མི་མི་ཟེར་ལབ་ཡ་དེ། བྱང་ཆུབ་ལམ་སྒྲོན་གྱི་གནས་སྐབས་ལ་ཡ། གང་ཟག་གསུམ་ཟེར་མ་གསུངས་བྱས་སྐྱེས་བུ་གསུམ་ཟེར་ལབ་དགོས་ཡ་གསུང་དགོས་ཡ་རྒྱུ་མཚན་དེ་ག་པར་ཐུག་བསྡད་རེད་ཟེར་ན། སྐྱེས་བུའི་གི་སྐད་དོད་དེ་རྒྱ་སྐད་ལ་པུ་རུ་ཤ། པུ་རུ་ཤ་ཟེར་ཡ་དེ། སེམས་ཀྱི་ནུས་པ་ལ་ཡ་བ་ག་རེ་གོ་བ་རབ་ལེན་བྱས། འཇོག་པ། ཆོས་སྒྲུབ་པའི་སྐབས་ལ་མི་ཟེར་གཙོ་བོ། བློ་ཡི་ནུས་པའི་སྟེང་ནས་འཇོག་གི་ཡོད་པ་མ་གཏོགས་པའི་ཡར་འགྲེང་ནས་རྐང་པ་གཉིས་བཙུགས་ནས་འགྲོ་བ་ཙམ་ཞིག་གིས་ད་ཆོས་གནས་སྐབས་ལ་ཡ་དེ་ནི་ཕལ་ཆེར་ ཡར་འགྲེང་ནས་ཨེ་ནས་ཕལ་ཆེར་ག་རེ་ཞུ་ཅིག་རྒྱ་སྐད་བོད་སྐད་བརྒྱབ་པ་ཙམ་ཞིག་གིས་ད་དེ་ག་རེ་ཞུ་ཆོས་སྒྲུབ་པའི་སྐབས་ལ་ད་དེ་ཡར་འགྲེང་ནས་འགྲོ་བ་ཙམ་ཞིག་ཆོས་སྒྲུབ་པ་ལ་ཞེ་དྲག་ཕན་ཐོགས་ཡོད་མ་རེད་བ། ད་བློ་ཡི་ནུས་པ་སྟོབས་ཆེ་ཆུང་སྒོ་ནས་འཇོག་གི་ཡོད་པ་དེ། ད་གཙོ་བོ་དེ་འདྲ་ཞིག་བཤད་ཤག 所以呢，其实，在《菩提道灯论》里有讲到，就是说十福有三种，就是上中下的一种不同。然后呢，人身人的身宝能成办以利大，就是利益者呢，就是在入行菩萨论也有讲到说，人能成办诸事。那也有就是梵文呢，叫做就是波罗沙，就是中文要做普罗沙。那普罗沙的字呢，也是看着是有一种有力量、有能力的意思。那侠门人生呢，就是要生，就是生，一定要往生于善趣，更达成解脱的这个，并不只是说只要是人，然后有两个腿可以站起来就能够修行，也不能说只要是人会讲国语或者是会讲藏语就能够就是修持。那这是个主要是要在看自己的发心跟心量有多大，或者是自己的心量跟能力有多大，要看实修的部分。 ད་དེ་ལ་མི་ཉིད། ཡུལ་དབུས་དེ་ལ་ཡང་ངོས་འཛིན། ནང་ལོགས་ལ་ངོས་འཛིན་སྟངས་མི་འདྲ་བ་གསུམ་ཟེར་བའི་གསུང་གི་ཡོད་རེད། 然后再讲到我们刚刚有讲到说生于中国，也就是要生于一个有导师的之国呢，这是再有一种不同的三种说法。 ད་དང་པོ་དེ་ས་ཚིགས་ཀྱི་ཡུལ་དབུས་ཟེར་ཡ་དེ། ས་ཚིགས་ཀྱི་ཡུལ་དབུས་ཟེར་ཡ་དེ་ས་ཆའི་གི་ཡུལ་དབུས་ཟེར་ཡ་དེ། ས་ཆའི་གི་དབུས་དང་མཐའ་ཟེར་ཡ་གི་ཞེས་པ་རེད། ད་དེའི་ནང་ལོགས་ལ་ཡང་། ད་དེ་འདུལ་བའི་ནང་ལོགས་ལ་ཤར་དུ་ལི་ཀ་ཤིང་ཕི་ད་ཅིག་མང་པོ་ཅིག་གསུངས་ཡོད། ད་དེ་ཚོ་མང་པོ་བཤད་མ་དགོས་བྱས། ད་མདོར་ན་བསྐལ་པ་སྔ་མོ་རྒྱ་གར་ལ་ཡང་། འོ་རེད། འདུལ་བའི་མ་ད་ག་ས་ངས་འདུལ། ད་ཡང་དུས་འཁོར་གྱི་བཤད་པ་བྱས་ན་དུས་འཁོར་ནང་ལོགས་ལ་ཡང་འཛམ་གླིང་ཆེན་པོ་དང་འཛམ་གླིང་ཆུང་ངུ་ཟེར་ཡ་གཉིས་གསུངས་ཡོད་རེད། འཛམ་གླིང་ཆེན་པོ་ཟེར་ཡ་དེ་ཕལ་ཆེར་གླིང་དྲུག་ལྡན་གྱི་གླིང་དྲུག་གི་བདག་ཉིད་ཅན་གྱི་ད་འཛམ་བུ་གླིང་དེ་འཛམ་གླིང་ཆེན་པོ། དེ་ནས་འཛམ་གླིང་ཆུང་ངུ་ཟེར་ཡ་དེ་ཕལ་ཆེར་རྒྱ་གར་རང་གོ་རྒྱ་གར། བྱས་ཙང་ང་ཚོས་ཅིག་འཛམ་བུ་གླིང་འཛམ་བུ་གླིང་ཟེར་ཡ་དེ་ཕལ་ཆེར་ད་ཕལ་ཆེར་རྒྱ་གར་རང་གོ་མེད་འགྲོ་བསམ་པའི་ཕྱིར་འཛམ་བུ་དིབ་ཟེར། བྱས་ཙང་ད་འཛམ་བུ་གླིང་ཟེར་ན་འདྲ་འདུག་རྒྱ་གར་ཟེར་ན་འདྲ་འདུག་ད་དེ་ལ་ཡ་ཡུལ་དབུས་དང་ཕྱོགས་བཞི་དེ་ལྔ་ཡོད་རེད། ད་ཡུལ་དབུས་དེ་གཙོ་བོ་མ་ག་དྷ། གྲོང་ཁྱེར་སྙིང་པོ་ཞེ་དྲག་རེད། བྱས་ཙང་ཡུལ་མ་ག་དྷ་རེད། ཡུལ་མ་ག་དྷ་དེ་ལ་ཡང་ཡུལ་དབུས་བྱས། དེ་ནས་ཕྱོགས་བཞི་དེ་ཚོ་བྱས་དུས་ས་དབུས་དབུས་ས་ཚིགས་ཀྱི་ཡུལ་དབུས་ཟེར་ད་དེ་ཚོ་ཡུལ་མ་ག་དྷ། རྒྱ་གར་གྱི་ལུང་པའི་གི་མཐའ་དབུས་ཀྱི་སྐད་ཆ་བཤད་ཡོད་རེད། མ་གཏོགས་བོད་ཀྱི་ལུང་པའི་མཐའ་དབུས་སྐད་ཆ་བཤད་ཡོད་མ་རེད། ད་དེ་རྒྱ་གར་གྱི་ཡུལ་དབུས་ས་ཚིགས་ཀྱི་དབང་དུ་བྱས་པའི་ཡུལ་དབུས་དེ་ད་རྒྱ་གར་རྡོ་རྗེ་གདན། རྡོ་རྗེ་གདན་ཟེར་ན་ད་མ་ག་དྷ་དེ་ཡིན་པ་རེད། 那么刚刚有在讲到，就是说，那生于中国，也就是生于这个那是导师的诸国土中呢，也是有分为三种。那第一种呢，就是说主要是指的是地名，是要一个地名来就是分辨。那其实以前的就是在用我们那个时轮金刚灌顶的那里面的来讲的话，用坛城那个来讲的话，有可里面可以分为一个大的世界跟一个小的世界。那这个那个小的世界呢，主要是指的是印度。所以呢，就是说，在这个印度呢，其实也就是说是一种语物，也就是说一个中国，并不是说我们大陆这个中国，是指是说国的一个中部。那以印度一个整个地区来就说，所以我们现在要讲到的说世界，好像类似于是世界呢，主要是讲的是在印度。所以印度的中部国家呢，叫做马嘎达的一个地区。 ད་དེ་ནས་ཆོས་སྲིད་ཀྱི་དབང་དུ་བྱས་པའི་གི་ཡུལ་དབུས་ཟེར་ཡ་དེ། དགེ་སློང་ཕ་མ་གཉིས་རྒན། དགེ་བསྙེན་ཕ་མ་གཉིས་ཀྱི་འཁོར་རྣམ་པ་བཞི་རྒྱུ་བ་ལ་སོགས་ད་གང་ལྟར་གསུངས་ཡ། ད་གཙོ་བོ་དེ་འཁོར་རྣམ་པ་རྒྱུ་བའི་གི་ཡོད་པའི་ད་རྒྱུ་བའམ་འགྲོ་དེ་དེ་འདྲའི་གི་ད་ས་ཕྱོགས་དེ་ལ་ཡ་ཆོས་སྲིད་ཀྱི་ཡུལ་དབུས་གསུངས་པ། 那如果是以就是用佛学的名词来讲，是说所谓的中国的那个国土呢，是应该是要怎样讲的？是说一定要有比丘跟比丘尼，还有是优婆塞和优婆夷，也要具备这四个是才是说是一个中部，也是中国。 ཨོ་ད་དེ་རིང་ཡིན་དུས་ཙང་ནས། ད་དེའི་སྐབས་ལ་ཡང་ད། སྤྱིར་བཙུན་མ་ཡང་སྒོས་སུ་ད་དགེ་སློང་མ་དེ་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ད་ངས་དེའི་སྐོར་ལ་རོབ་ཙམ་ཞུས་ན་ཡག་པོ་མེད་འགྲོ་བསམ་དྲན་གྱི་ཡོད། 所以呢，在这个就是刚刚我们也讲到这个用佛学的名词，在这就是用佛学概念来解释的时候，这里也有说到说比丘尼，所以我想说说基于这个要讲一些。 དེ་ཡིན་དུས། ད་དེ་ལ་དེ་ཆོས་ཚིག་གི་ཡུལ་དབུས་ཟེར་ན་ཆོས་ཡོད་མེད་ད། ད་དེ་ལ་ཡང་ཁྲིད་ཡིག་ཁ་ཤས་ནང་ག་རེ་ད་བོད་དེ་ཆོས་ལྡན་གྱི་ཞིང་ཁམས་ཡིན་སྐོར་ཡོངས་གྲགས་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ད་བོད་དེ་ཆོས་ལྡན་ཞིང་ཁམས་ཡིན་པ་དང་ཆོས་ཚིག་གི་ཡུལ་དབུས་ཡིན་པ་སྒྲུབ་ཡོང་དུས་ཙང་ནས། ད་བོད་ལ་དགེ་སློང་མ་ཡོངས་གྲགས་ལ་དགེ་སློང་མ་ཟེར་ཅིག་མེད་པ་ཡིན་དུས་ཙང་ནས། ད་དེ་ལ་རྒྱུ་མཚན་མང་པོ་ཞིག་གསུངས་བྱས། འོ་ད་དགེ་སློང་མ་དེ་དགེ་སློང་ཕ་ལ་རག་ལས་པ་ཡིན་དུས་ཙང་དགེ་སློང་ཕ་ཡོད་པ་ཡིན་ཙང་། ཨ་ནི་དགེ་སློང་ཕ་ཡི་གོ་ཆོད་འགྲོ་རེད། ཟེར་རེད་པ་དང་། ད་ག་ནང་བཞིན་དགེ་ཚུལ་མ་ཡོད་པ་ཡིན་ཙང་དགེ་ཚུལ་མའི་གོ་ཆོད་འགྲོ་རེད་ཟེར་རེད་པ་དང་། ད་ག་ནང་བཞིན་གྱི་དགེ་སློང་ཕ་མཚན་བསྒྱུར་བ་དེ་འདྲས། དགེ་སློང་ཕ་མཚན་བསྒྱུར་དགེ་སློང་མ་ཆགས་སོང་དེ་འདྲ་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་དེ་གོ་ཆོད་ཀྱི་རེད་ཟེར་བ་ད་གང་ལྟར། དེ་འདྲས་ཀྱི་ཅིག་ག་རེ་རེད་ཅིག་ཁྲིད་ཡིག་དེ་འདྲའི་ནང་ལ་དེ་འདྲའི་ཞེས་གསུང་སྟངས་མི་འདྲ་དེ་འདྲ་ཡོང་གི་ཡོད་རེད། 所以呢，其实，在有些不同的教研当中呢，有时候我们也可以看得到，就是说，教研中可以看得到说，那藏地呢，现在是就是以前呢，或者是藏地是一个非常有佛法兴盛的地方，也就是说一个有佛之地，就是佛法的一个之地。那讲到这个佛法的之地的时候呢，我们应该也会讲到，就有佛之地呢，要跟比丘跟比丘尼是有关联的。所以呢，其实呢，很多人就是有很多的不同的讲法。那这里指的是比丘尼，是比丘跟比丘尼，是说用比丘可以代替比丘尼。那也有些说用沙弥跟沙弥尼就是可以代替这个部分。但是呢，也有些就是说把比丘，就是后来变性，就是变成了比丘尼，也有很多不同的说法。 ད་དེ་རིང་ཡིན་དུས་ཙང་ནས། དེ་ནས་ག་རེ་ཟེར་དེ། ད་དེ་ལ་ཡང་ཁོ་ཅིག་དེ་ག་དགེ་སློང་ཡོད་རེད། དགེ་སློང་མ་ཡོད་རེད་ཟེར་མིང་བཏགས་ཙམ་ཞིག་མ་ཡིན་པ། ལས་ཀྱི་ཆོ་ག་རྣམ་པར་དག་པ་ཡོད་པ་དང་། ད་ནང་བཞིན་གྱི་ཅིག་གཞི་གསུམ་གྱི་ཕྱག་ལེན་ལ་སོགས་པའི་ཕྱག་ལེན་རྣམ་པར་དག་པ་ཡོད་པ། ད་དེ་འདྲ་ཅིག་ངེས་པར་དུ་དགོས་རེད་བ། ད་དེ་རིང་ཡིན་དུས་ཙང་ནས་ད་དེ་སྔོན་མ་ཡིན་ན་ད་ལོ་བརྒྱ་ཕྲག་མང་པོར་ད་དེ་གོ་ཆོད་རྒྱུ་བྱས་ནས། ད་ག་དགེ་ཚུལ་མ་དེ་ཚོ་དེ་གོ་ཆོད་རྒྱུ་བྱས་བསྡད་དེ་རེད། ད་ཡིན་ནའི་ད་བས་མུ་མཐུད་ནས་ཅིག་ག་རེ་ཞུ་རེད། ད་ཅིག་དངོས་གནས་དྲང་གནས་དེ་འདྲ་ཅིག་ག་རེ་ཞུ་རེད། ད་ཚབ། དཔེར་ན་ད་བོད་ལ་ཡ་དཔེར་ན་འདི་ཡོད་རེད། བོད་ཀྱི་སྨན་གྱི་ནང་ལོགས་ལ་བོད་ལ་དེ་ནས་དཔེར་ན་རག་ཡ་མེད་པ། བོད་ལ་བོད་ཀྱི་ཡུལ་ལ་ཐོབ་དཀའ་བའི་གི་སྨན་རྫས་དེ་འདྲས། ད་སྨན་རྒྱུ་དེ་འདྲས་བཏང་དགོས་དུས་ད་སྨན་རྫས་ཁ་ཤས་བོད་ཀྱི་ཡུལ་ལ་ད་རག་གི་ཡོད་མ་རེད། བོད་ཡུལ་ལ་བསྐལ་པ་སྔ་མོ། ད་མི་ཚང་ཕྱུག་པོ་དེ་འདྲ་བླ་མ་ཆེན་པོ་དེ་འདྲ་ལ་དེ་ཐག་རིང་པོ་ནས་ཕུལ་གྱི་ཡོད་ན་མ་གཏོགས། ད་དེ་ཚོའི་ཚབ་ལ་ཡ་ཅིག་དེ་གི་ཚབ་ལ་འདྲ་མི་འདྲ་ཕར་བཅུག་བཞག་དེ་འདྲ་བོ་ནུས་པ་དེ་ཆ་ཚང་བ་དེ་ཡོད་མ་རེད། དེ་འདྲ་བོ་འདྲ་བོ་དེ་ཕར་ཅིག་སྨན་རྫས་ནང་བཏང་བཞག་ད་དེང་སང་ང་ཚོ་རྒྱ་གར་ལ་ཚུར་སླེབས་ཟེར་དུས་ཙང་ནས་ཁོ་རང་དེ་སྔར་བོད་ཀྱི་ཡུལ་ལ་མ་རག་པ་དེ་ཚོ་རག་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོས་དེ་ག་རང་ཕར་བྱེད་དགོས་རེད་མ་གཏོགས། ཡང་སྔོན་མ་ནས་དེ་ལུགས་སྲོལ་རེད་ཟེར། ད་ང་ཚོའི་ལུགས་སྲོལ་དེ་ཡིན་གཅིག་མིན་གཅིག་དེ་ཚབ་དེ་ཡིན་གཅིག་མིན་གཅིག་བཅུག་དགོས་རེད། ཁོ་དངོས་གནས་ཁོ་རག་ན་དེ་ཕན་མ་རེད། ཚབ་དེ་བཅུག་དགོས་རེད་ཟེར་ན་རྐུ་པོ་ཚུགས་ཀྱི་ཅེར་བ་ད། དེ་འདྲ་བོ་བྱས་ནས། ད་ད་ལྟ་བར་དུ་གོ་ཆོད་རྒྱུ་བྱས་ནས་ལོ་མང་པོ་ལ་གོ་ཆོད་རྒྱུ་བྱས་བསྡད་པ་རེད། དེ་ཡིན་ན་དེ་འདྲ་ཅིག་བས་སྒྲུབ་ཐུབ་ཡ་ཡོད་པ་ཅིག་དང་། དེ་འདྲའི་གི་གོ་སྐབས་ཡོད་པ་ཅིག་དེ་འདྲ་ཅིག་གོ་སྐབས་ཅིག་ཡོད་པ་ཡིན་ན་ནི། ཨ་འདི་གོ་དེ་ཚབ་དེ་ལས་ད་ངོ་མ་ཅིག་བྱུང་ན་འགྲིག་དེ་ཡག་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ད་གང་ལྟར་ག་རེ་ཞུ་བའི་ཅིག་དགེ་སློང་མ་ད་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་བྱས་བྱས། ཨ་ནི་ད་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་ཞུ་བ་དེ་འདྲས་ཀྱི་ད་དགོངས་བཞེད་རྒྱ་ཆེན་པོ་གནང་། ད་ནང་བཞིན་གྱི་བོད་ཀྱི་ ག་རེ་ཟེར་ད། ཆོས་བརྒྱུད་རིས་མེད་ཀྱི་མཁས་པ་ཚོས་དེ་ལ་ཡང་ཐུགས་སྣང་ཆེན་པོའི་སྒོ་ནས་བགྲོ་གླེང་གནང་། རང་རང་གི་ག་རེ་ཟེར་ད། ཐུགས་དགོངས་རྫོགས་གང་ཡོད་པ་དེ་ག་དེ་ཕར་གསུངས་ནས་ད་ལྟ་བར་དུ་ད་ག་ད། ང་རང་རྒྱ་གར་མ་སླེབས་གོང་འདི་སྐད་ཆ་དེ་ཡོད་ས་རེད། ཕལ་ཆེར་ལོ་20་ཙམ་བགྲོ་གླེང་བྱས་བཞག་རེད་ཟེར་འདུག་ལོ་20་ཙམ་ཞིབ་འཇུག་བྱས་ནས་བགྲོ་གླེང་བྱས་ནས། ད་ད་ལྟ་ཡང་ཅིག་ཐག་ཆོད་ལ་མ་ཆོད་ལ་རེ་ཅིག་རེ་ཅིག་ཐག་ཆོད་ལ་མི་ཆོད་ལ་ཟེར་མ་རེད་ད། ད་ཆ་མི་ཆོད་འདུག་ཞེ་དྲག་ཡོད་མ་རེད། ཡིན་ན་ཐག་བཅད་མི་ཕོད་ནས་ཟེར་མ་རེད་ད། ཐག་བཅད་མི་ཤེས་པའམ་ད་ག་ཁྱད་མཚར་བཞག་འདུག་ད་ག་ད་དེ་འདྲའི་འདྲ་བྱས་ནས་གནས་སྟངས་རུ་འདུག་བྱས་བྱས་ད་གོ་འདུག་ཡོད་པ་ཡིན་པ་རེད། 所以呢，我们刚刚有讲到，就是说比丘跟比丘尼，也不是说用什么来代替，或者是说用比丘或比丘尼是用比丘代替，或者是说，这个比丘后来慢慢变成又变性变成了比丘尼。我觉得这些好像只是一种代替的形式。那在这里我再要举个例子，就说以前在藏地是藏医里面有很多药材，其实在藏地里很难找，可能是有一些就是在比较有名的一些上师里可能稍微拿到一点，但是因为没有那样的药材呢，我们会想一个办法，想一个办法是会想什么办法呢？就会拿一个就是同样就是一种代替的一种东西，一种代替的一种东西来代替那种很难找到的那个药材。那这只是在藏地的时候，我们只是习惯有一种代替的形式，但现在呢，我们已经到了印度了，所以有机会要找回了，也就是说可以找回到那种怎么说，不用代替，应该可以找回到自己与生俱有的。所以呢，其实代替还不如是有真的会好一点。所以呢，近几年呢，在我们尊者达赖喇嘛的慈悲爱护的带领下，以及我们四大教派的各个教派的领袖们的在讨论之下呢，在我没有到印度之前呢，我也是听说到跟他们都是有在讨论关于这个藏传佛教的这个比丘尼戒方面的一些话题，好像我觉得讨论了20多年。虽然现在是没有定下来，也不能说是没有定下来，或者是不敢定，就是没有决定下来，但是说它还是在讨论进行当中。所以我相信在就是这样的讨论当中呢，我们一定可以就是能够找回一些就是比丘遗失的这些藏传佛教里的一些比丘尼戒。 ད་དེ་རིང་དུས་སུ་ཁ་ཤས་བསམ་བློའི་ནང་ལོགས་དགེ་སློང་མ་ཟེར་ཡ་དེ་སྡོམ་པ་ད་ཕལ་ཆེར་ཡོད་ན་མེད་ན་ཁྱད་པར་ཞེ་དྲག་མེད་བསྡད་མཁན་རེད། ད་དེ་དགེ་སློང་མ་ཟེར་ཡ་སྐད་ཆ་མང་པོ་བཤད་བསྡད་ཡ་དེ་གཙོ་བོ་དེ་ཕྱི་རྒྱལ་གྱི་དང་བཙུན་མ། ད་དེ་འདྲའི་ཁ་ཤས་ཅིག་གིས་དེ་ནས་ཁོ་ཚོའི་གི་ཕྱི་རྒྱལ་གྱི་ལྟ་བ་རུ་ཁུར་བྱས། ཕྱི་རྒྱལ་གྱི་ཕོ་མོ་འདྲ་མཉམ་གྱི་ལྟ་བ་ཁུར་ནས་ཁོ་ཚོའི་སྐད་བརྒྱབ་ནས། ད་འདྲ་མི་འདྲ་བྱས་ཡོད། དེ་ནས་གཞི་ནས་ཅིག་དགེ་སློང་མ་ཟེར་ཡ་དེ་ཅིག་ག་རེ་ཟེར་ཅིག་གལ་ཆེན་པོ་ཟེར་ན་འདྲ་འདུག་ཚང་མས་དོ་སྣང་བྱེད། ངས་ད་དགེ་སློང་མ་ཟེར་ཞེ་དྲག་ཞེ་དྲག་ཅིག་ཡོད་ན་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་པ་འདྲ་ཅིག་དེ་འདྲ་རེད་ཅིག་ག་རེ་ཟེར་ཡིན་པ་རེད་བསམ་བཏང་བ་དེ་ཡིན་ན་ངའི་བསམ་བློའི་ནང་ལ་བྱས་པ་ཡིན་ན་དེ་འདྲ་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད། ང་རང་ཚོས་ག་རེ་ཟེར་ཡ་ཧ་མ་གོ་བའམ་མ་ཤེས་པ་རེད་མ་གཏོགས་གནད་འགག་ཆེ་པོ་ཞིག་ཆགས་བསྡད་ཡོད་རེད། 所以可能有些人会去想到，就是说，其实这个比丘尼戒有也可以，没有也可以。但是呢，就是以前会有这样的一个就是想法跟观念。但是呢，后来呢，就是来了很多国外的弟子。那国外的弟子呢，有很多就是会带着一种男女平等的那种想法呢，就是他们就不断地就是要去寻找回，寻回这个比丘尼戒。但我个人呢，认为呢，这是一个非常重要的一个重点。 དེ་ཡང་ག་འདྲ་རེད་ཞུས་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ཡོད་མེད་ཟེར་ཏེ། དམ་པའི་ཆོས་འདུལ་བའི་བསྟན་པ་ཡོད་མ་ཡོད་ལ། དམ་པའི་ཆོས་འདུལ་བའི་བསྟན་པ་དེ་ཡང་གཙོ་བོ་དེ་འདུལ་བའི་གཞི་གསུམ་གྱི་ཕྱག་ལེན་ཡོད་མེད་དེ་འདྲ་ཅིག་ལ་ཐུག་པ་ཡིན། འདུལ་བའི་གཞི་གསུམ་གྱི་ཕྱག་ལེན་རྣམ་པར་དག་པ་ཅིག་དེ་འདྲ་ཅིག་ཡོད་དེ། སངས་རྒྱས་བསྟན་པ་ཡོད་པ་ཡིན། དེ་མེད་ན་སངས་རྒྱས་བསྟན་པ་མེད་པ་ཡིན་གསུངས། རྒྱལ་པོ་གླང་དར་མའི་སྐབས་ལ་ཡང་སངས་རྒྱས་བསྟན་པ་བསྣུབས་རེད་ཟེར་བ་རེད། དེ་ཡང་དེའི་སྐབས་སུ་གཙོ་བོ་འདུལ་བའི་བསྟན་པ་བསྣུབས་པ། མ་གཏོགས་པའི་གསང་སྔགས་བསྟན་པ་དེ་ཚོ་ལྷག་བསྡད་པའི་སྐད་ཆ་ཡོད་རེད། བྱས་ཙང་། ད་འདུལ་བའི་གཞི་བཟུང་གི་ཕྱག་ལེན་ད་དཔེར་སྐྱེས་པ་ཚོ་ལ་ཆ་བཞག་པ་ཡིན་ན། གྲྭ་པ་སྐྱེས་པ་རབ་ཏུ་བྱུང་བ་ཚོ་ལ་ཆ་བཞག་པ་ཡིན་ན། ད་འདུལ་བའི་གཞི་བཟུང་གི་ཕྱག་ལེན་ང་ཚོ་བོད་ནང་ལོགས་ལ་ཡ་བོད་བརྒྱུད་ནང་བསྟན་ལ་འདུལ་བའི་གཞི་བཟུང་གི་ཕྱག་ལེན་འདུལ་བ་ནས་ཇི་སྐད་བཤད་པ་ནང་བཞིན་ཅིག་100%ཅིག་དེ་ཡོད་མ་རེད་དེ། ཡིན་ན་ད་ག་ལ་གང་འཚམ་འགྲོ་ཡོད་རེད། ག་ལ་གང་འཚམ་ཡོད་རེད། དེ་མཛུབ་གུ་བཙུགས་ས་རེ་ཡོད་རེད། ཡིན་ན་ཡང་བུད་མེད་ཀྱི་རྟེན་ལ་འདུལ་བའི་གཞི་བཟུང་གི་ཕྱག་ལེན་ད་མེད་པ་ཡིན། ད་འདུལ་བ་ནས་གསུངས་པ་དེ་ཅིག་ཡོད་མ་རེད་ད། དེ་མེད་དུས་ཙང་ནས་ད་སྐད་ཆ་པ་དེ་ག་རེ་ཞུ་དགོས་རེད། ད་བས་ཅིག་ཤུགས་ཆེ་ཟེར་ན་འདྲ་འདུག་ཡང་ན་སྐད་ཆ་པའི་ཧམ་པ་ཚ་ཚ་རེ་བཤད་ཡིན་ན། བུད་མེད་ཀྱི་རྟེན་ལ་སངས་རྒྱས་ཀྱི་བསྟན་པ་མེད་པ་རེད་ལབ་ནས་འགྲིག་བསྡད་ཡོད་འདྲ་ཆགས། དེ་རིང་འདི་ད་བུད་མེད་ཀྱི་རྟེན་ལ་སངས་རྒྱས་ཀྱི་བསྟན་པ་དགོས་ཀྱི་ཡོད་ན། ད་བུད་མེད་ཀྱི་རྟེན་ལ་འདུལ་བའི་གཞི་བཟུང་གི་ཕྱག་ལེན་ཆ་ཚང་བ་ཅིག་བྱེད་དགོས་ཡ་ཆགས་བསྡད་ཡོད་རེད། འདུལ་བའི་གཞི་བཟུང་གི་ཕྱག་ལེན་ཆ་ཚང་བར་བྱས་པ་ལ་དགེ་སློང་མ་མེད་ན་དེ་བུད་མེད་ཀྱི་གཞི་བཟུང་གི་ཕྱག་ལེན་ཡོང་ཐབས་མེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། དེའི་རྒྱུ་མཚན་ལ་བརྟེན་ད་གང་ལྟར་གནད་འགག་ཆེན་པོ་རུ་གཅིག་ཆགས་བསྡད་ཡོད་ཀྱི་རེད་བསམ་དྲན་གྱི་ཡོད། 那其实，在讲到呢，佛陀的法教正法，也就是说正法呢，其实最根本的、最基础的、最不可缺少的一部分呢，就是律典部分的。那律典部分呢，也是就是非常重要的一个部分。那就是说，以前呢，就是藏地在龙达玛的，就是龙达玛国王的时候呢，我们藏地的那个佛教有一点退失，有一点衰败。为什么会衰败呢？衰败是源于是那时候我们失去了律典部分的。所以我觉得是说，这个律典部分呢，其实讲到最初，也是说律典这个部分呢，其实是我们佛法的最根本的最基础。所以其实再讲一讲我们藏地呢，其实很多男众的出家人、僧人们，他们的律典呢是有的，也是我不能说是完完全全什么都有，但是我觉得还是比较可以。但是再讲到我们这些女士呢，好像觉得真的是没有什么，就是好像不具备这种佛法的一个传，就是佛教的一个持有者或者是追随者。为什么呢？因为我们没有在律典当中的这个比丘尼戒。所以总而言之说，如果要佛陀的法教以我们女士来持续下去的话，那所谓这个比丘尼戒是非常重要的。所以我就是说，我认为这是非常重要的，主要原因是在于是说这个比丘尼呢，其实是与在律典部分当中是不可缺少的，所以我认为这是一个非常重要的一件。 དེ་འདྲ་ཡིན་དུས་ཙང་ནས་དེང་སང་གི་དམངས་གཙོའི་མ་ད་དུས་ཚོད་ཟིན་ཚར་འདུག་ཡིན་ན་ད་ངས་དུས་ཚོད་འདི་བཤད་ན་མ་གཏོགས་ཡོང་ས་མ་ད། དེང་དུས་ཀྱི་དམངས་གཙོའི་རྒྱལ་ཁབ་ཅིག་ཆ་མཚོན་པ་ཡིན་མིན་ན། ཨ་ནི་དམངས་གཙོའི་རྒྱལ་ཁབ་དེ་ལ་ཡང་གྲོས་ཚོགས་མེད་པ་ཡིན་ན། དམངས་གཙོའི་རྒྱལ་ཁབ་དེ་ད་ཧྥང་ཤིན་ཟེར་ལས་ཀ་བྱེད་ཤེས་ཡ་ཡོད་མ་རེད། ད་ང་ཚོ་དེ་ནང་བཞིན་ད་ང་ཚོ་དེ་གྲོས་ཚོགས་གོང་མ་ཡོད་ལ་གྲོས་ཚོགས་འོག་མ་མེད་པ་འདྲ་བོ་ཅིག་ཆགས་ནས། ད་ག་རེ་ཞུ་ཡ་ཅིག་དེ་མེད་དུས་ཙང་ནས་དེ་དགེ་སློང་མའི་སྡེ་དེ་མེད་དུས་ཙང་ནས་ལས་ཀ་ཙམ་བྱས་ཤིང་ལས་ཀ་བྱེད་མ་ཤེས་པ་འདྲ་བོ་ཅིག་འདུལ་བའི་གཞི་བཟུང་ཕྱག་ལེན་ལ་སོགས་པའི་ལས་ཀ་བྱེད་ཡ་དེ་ཚོ་ཙམ་བྱེད་ཤེས་མ་ཤེས་པ་འདྲ་བོ་འདི་ཆགས་བསྡད་ཡོད་རེད། ད་དེ་ནས་གནད་འགག་གཉིས་པ་དེ་ག་རེ་རེད་ཟེར་ན། དགེ་སློང་མའི་སྡེ་མེད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས། དེ་ནས་བུད་མེད་ཀྱི་རྟེན་ལ་རབ་བྱུང་སྒྲུབ་པའི་སྐབས་སུ་དཀའ་ལས་ཁག་པོ་ཡོད། བོད་ལ་དེ་ནས་བུད་མེད་ཀྱི་རྟེན་ལ་དགེ་སློང་མའི་སྡོམ་པ་བསྩལ་ཡ་དེ་འདྲའི་ཕ་ཕྱོགས་ལ་བརྟེན་ནས་ཕ་ཕྱོགས་ལ་བརྟེན་ནས་ཕ་ཡི་དགེ་འདུན་གྱི་ཕ་ཕྱོགས་ལ་བརྟེན་ནས་ད་ཕ་ཕྱོགས་ལ་བརྟེན་ནས་ཟེར་མ་ད་ཕ་ཕྱོགས་ལ་བརྟེན་ནས་ཟེར་མ་ད་ཕ་ཡི་དགེ་འདུན་ལ་ག་ས་ཕ་ཡི་དགེ་འདུན་གྱི། ད་ལས་ཀྱི་ཆོ་ག་བྱས་ནས་དགེ་སློང་མའི་སྡོམ་པ་གནང་དེ་འདྲ་བྱུང་རེད། དེ་ནི་རྩོད་པ་ཅན་ཆགས་སོང་། འདུལ་བ་སྟོན་གྱི་མི་འདུག་ད་དེ་ནས་ཕ་ཡི་དགེ་འདུན་ལ་བརྟེན་ནས་དགེ་ཚུལ་མའི་སྡོམ་པ་གནང་གི་ཡོད་རེད། ད་གལ་ཏེ་དགེ་སློང་མའི་ཕ་ཡི་དགེ་འདུན་ལ་བརྟེན་ནས་དགེ་སློང་མའི་སྡོམ་པ་གནང་དེ་རྩོད་པ་ཅན་ཡིན་པ་ཡིན་ན་དེའི་ཤུགས་ཀྱིས། དེ་ཕ་ཡི་དགེ་འདུན་ལ་བརྟེན་ནས་དགེ་ཚུལ་མའི་སྡོམ་པ་གནང་དེ་ད་100%རྩོད་པ་མེད་པ་ཅིག་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲའི་བྱེད་དུས་ཙང་དེ་ནས་ རབ་ཏུ་བྱུང་བའི་གི་སྡོམ་པ་ཅིག་འདུལ་བ་ནས་གསུངས་པ་ནང་བཞིན་ཅིག་གི་འདི་འདྲ་ཅིག་གི་བུད་མེད་ཀྱི་སྟེང་ལ་རབ་ཏུ་བྱུང་བའི་གི་སྡོམ་པ་གནང་དེ་ཡང་དགེ་སློང་མ་མེད་པ་ཡིན་ན། ད་རྩོད་པ་མེད་པ་ཅིག་དང་དངོས་གནས་དྲང་གནས་ཚད་ལྡན་ཚུལ་མཐུན་རུ་ཅིག་ཡོང་བ་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་འདུག་དེ་འདྲས་ཡིན་དུས་ཙང་ད་ག་འདྲས་ཆགས་འགྲོ་འདུག་ད་ཡང་ཚུལ་མཁྱེན་མཁྱེན་པ་རེད་བ། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེའི་དགེ་སློང་མ་ཟེར་དེ་དགོས་ཡ་དེ་གནད་འགག་གཉིས་པ་རུ་དེ་ཆགས་བསྡད་ཡོད་རེད། 所以现在虽然时间已经过了，但是我还是需要讲一些。那现在是一种民主的一个社会，所以呢，其实我们应该讲说有一个民主的会议。那应该要怎么去讲是民主？是因为我就是想到，就是说，我们其实想一想，这个比丘尼戒呢，如果这个没有这个比丘尼的话，好像是没有办法以律典的，就是依照律典的部分来行事或者做事，所以有时候觉得好像缺少什么的，好像觉得有些不完整，不完整，总是好像觉得有缺少什么的感觉。那再讲到就是说，其实呢，就是说在我们传授那个受戒的时候呢，我们要在比丘那里受我们的沙弥戒。那很多辩论的是说，在比丘那边是没有办法得到比丘尼戒的那种辩论，有这样的一个辩论。那我想一想，就是说，如果是有这样的一个辩论的话，那我想，可能比丘那边也没有办法得到那个沙弥戒。总而言之，这个出家戒也就是就会有很多不同的讲法跟说法，就会觉得很难有一个完整的解释。所以呢，我刚刚要讲的是主要的重点，就是说，其实以上我讲的就是说等等的一个原因呢，从这一个方面里，我们可以看得到说，其实比丘尼是非常重要的第二个部分。 ད་དེ་ནི་གནད་འགག་གཞན་དག་དེ་ད་དེ་ད་ལམ་སང་ཅིག་གསལ་པོ་ཞུ་ཡ་སྐལ་མི་འདུག་ད་ཡིན་ནའི་དེ་གནད་འགག་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་དེ་ངས་དེ་ད་ཞུ་གི་མིན། རྗེས་མ་ཞུ་གི་ཡིན། ད་གང་ལྟར་ཡང་དེ་འདྲའི་གི་གནད་འགག་ལ་བརྟེན་ནས། དེ་ནས་དགེ་སློང་མ་ཟེར་དེ་གལ་ཆེན་པོ་རེད། དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་ཧ་གོ་གི་རེད་མ་གཏོགས་པས། ཡང་ད་གིན་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཅིག་གིས་ད་མི་ཁ་ཤས་ཅིག་གིས་ད་བཙུན་མ་ཁ་ཤས་ཅིག་ཕྱི་རྒྱལ་གྱི་བཙུན་མ་ཁ་ཤས་ཅིག་སྐད་བརྒྱབ་ནས། དེ་གི་དེ་ནི་དགེ་སློང་མའི་གི་ཨི་ཤུ་ཟེར་མ་རེད། གནས་ཚུལ་དེ་ཆེན་པོ་རུ་ཆགས། གལ་ཆེན་པོ་རུ་ཆགས་སོང་མ་གཏོགས་དེའི་སྔོན་ལ་ཨོ་ཞེ་དྲག་གལ་ཆེན་པོ་མིན་བསྡད་པའི་བཟོ་འདྲ་ཞིག་དེ་འདྲ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་དེ་གལ་ཆེན་པོ་མ་ཆགས་པ་དེ་སྐྱོན་རེད། ང་རང་ཚོའི་གི་ངོས་ནས་མ་འཇོན་པ་འདྲ་པོ་ཞིག་ད་གྲྭ་པས་འཇོན་ཡོད་མ་རེད། བཙུན་མས་འཇོན་ཡོད་མ་རེད། ད་ཚང་མས་འཇོན་ཡོད་མ་རེད། ད་དེ་སྐྱོན་འདྲ་པོ་ཞིག་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་དེ་ག་རེ་རེད། མདོར་ན། ད་མདོར་ན་ག་རེ་རེད། ཁ་སང་སྔོན་མ་ཞུ་ཞུས་རེད། སངས་རྒྱས་ཀྱི་བསྟན་པ་འཛིན་པར་བྱ་བ་ལ་ཡང་བསླབ་པ་གསུམ་གྱི་ཉམས་ལེན་ཆ་ཚང་བ་ཅིག་དགོས་རེད། བསླབ་པ་གསུམ་གྱི་ནང་གི་ཐོག་མ་དེ་ག་རེ་ཟེར་ན་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་འདྲ་ཡོངས་སུ་རྫོགས་པ་ཅིག་དགོས་པ་རེད། མགོ་སྐྱབས་འགྲོ་ནས་བརྩམས་མཐར་བསྙེན་པར་རྫོགས་པའི་བར་གྱི་ཚུལ་ཁྲིམས་ཀྱི་བསླབ་པ་ཡོངས་སུ་རྫོགས་པ་ཅིག་དགོས། དེ་ཡོངས་སུ་རྫོགས་པ་ཅིག་མེད་པ། དེ་ཡིན་དུས་ཡོངས་སུ་རྫོགས་པ་ཅིག་མེད་པ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་འཛིན་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མས་དེ་ག་རེ་རེད། དེའི་སྐོར་གལ་ཆེན་པོ་ཡིན་པ་དེ། ད་དེ་གལ་ཆེན་པོ་ཡིན་པ་དེ། སྐད་ཆ་བཤད་མཁན་ང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གལ་ཆེན་པོ་ཡིན་ཟེར་གྱི་ཡོད་མ་རེད། དེ་ཡིན་པའི་ནས་ཡང་དེ་དོན་དག་དེ་ད་གལ་ཆེན་པོ་ཡིན་པ་དེ་རྒྱུ་མཚན་བསམ་བློ་བཏང་བྱས་ཁྱེད་རང་ཚོས་རྒྱུ་མཚན་གོ་དགོས་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དེ་ནས་ཨོ་ཡ། 然后还有一个重点呢，我呢，我想呢，之后我再告诉你们。那总而言之，我以上讲那么多重点的部分是，主要是说，其实比丘尼这个戒是真的是非常重要的。那就是说，并不是因为说我们国外的一些就是国外的一些女出家众们，就是说一定要争回这个比丘尼，而有讲到说一定要争取这个比丘尼，而是说比丘尼是戒是非常重要。我并不认为是这样的，我是说以前我们没有重视，是因为我们没有找到，是我们的缺点，因为我们有注意，所以我就觉得说，其实这个比丘尼戒是非常重要的。那就是之前我们也有讲过，就是说，其实佛陀的法教呢，身为一个佛陀法教的持有者呢，一定要具备什么呢？要具备三学。那三学当中，大家也可以知道，戒定是第一个部分。那戒定的这一个部分当中呢，是说从皈依发心到任何的一个，所以是不可缺少的，是一个戒定这个部分的。所以我认为就是说戒定这个部分是非常重要的。所以重点呢，重点呢，法王刚刚讲到，就是说比丘尼的重要性，不是说法王在讲说比丘尼戒是非常重要的，而是它事实是真的很重要的，是在戒定当中不可缺少的一部分。所以法王认为这是非常重要的，也是非常一个重要的部分。